ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ད་ཉེ་ཆར་ཟླ་བ་འདིའི་ཚེས་3་ཉིན་མོ་ད་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ལས་སྔོན་འགྲོའི་འོས་བསྡུའི་ཉིན་མོ་དེ་གྲུབ་ཟིན་པ་རེད། ད་དེ་རིང་ང་ཚོའི་དམིགས་བསལ་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡང་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་གི་བོད་ཀྱི་དུས་བབ་གསར་ཁང་གི་རྩོམ་སྒྲིག་པ་པད་མ་མཚོ་ལགས་དང་། ཨ་ནི་ཨ་རི་བོད་ཀྱི་རླུང་འཕྲིན་ཁང་གི་རྡ་རམ་ས་ལའི་བོད་སྐད་སྡེ་ཚན་གྱི་འགན་འཛིན་ལྷག་པ་སྐྱིད་འཛོམས་ལགས། དེ་བཞིན་Tibet Sun དབྱིན་ཡིག་གསར་ཁང་གི་རྩོམ་སྒྲིག་པ་བློ་བཟང་དབང་རྒྱལ་ལགས་བཅས་གསུམ་གདན་འདྲེན་ཞུས་པའི་ཐོག་ནས་ད་ཉེ་ཆར་གྲུབ་ཟིན་པའི་གི་སྔོན་འགྲོའི་འོས་བསྡུའི་གི་བརྒྱུད་རིམ་ལ་ཡང་དཔྱད་ཞིབ་ཞུ་གི་ཡིན། ད་ངེད་ཀྱི་ལས་རིམ་འགོ་མ་བཙུགས་སྔོན་ལ་ཡང་རྣམ་པ་ཚོ་གསུམ་ཀ་ད་རིང་ང་ཚོའི་གི་སྒྲ་འཇུག་ཁང་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྩ་བའི་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ཡང་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་དཀའ་ངལ་དེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའི་གནས་སྟངས་ག་འདྲ་ཡོད་མེད་ལ་མ་ལྟོས་པ་ལ་ད་ཉེ་ཆར་ད་ལྟ་སྔོན་འགྲོའི་གི་འོས་བསྡུ་བརྒྱུད་རིམ་དེ་ད་གང་ལ་གང་འཚམ་གྱི་ཚགས་ཚུད་ཐོག་ལ་ད་ལེགས་གྲུབ་ཟིན་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ་ལ། ད་ཡིན་ནའི་གི་ད་ལྟ་སྤྱི་ཟླ་4་པའི་ནང་ལ་དངོས་གཞིའི་འོས་བསྡུ་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་མ་འོངས་པ་ད་འོས་བསྡུ་གི་ལས་རིམ་ད་རིམ་པ་ཡོང་གི་རེད་བ། འདི་ད་འདི་གའི་གི་ཆེད་དུ་ཡང་འདི་གའི་འདི་ད་ལྟ་ལས་ཡག་ག་ཡོང་བའི་ཆེད་དུ་ང་ཚོས་ཀྱི་ད་ལྟ་ཕྱིན་ཟིན་པའི་གི་འོས་བསྡུ་དེ་ལ་ཡ་ད་ཅིག་མར་ཕྱི་བལྟས་གནང་ཡ་དེ་གལ་ཆེན་པོ་འདྲ་ཞིག་ཆགས་ཀྱི་འདུག་བ་ལ། ཨ་ནི་ད་སྤྱིར་བཏང་ནས་ངེད་ཀྱི་དྲི་བ་དང་པོ་དེ་རྣམ་པ་ཚོ་ཚང་མ་ལ་ད་ག་རང་ཡིན། ད་ལྟའི་གི་སྔོན་འགྲོའི་འོས་བསྡུ་བརྒྱུད་རིམ་དེ་ལ་ཡ་རྣམ་པ་ཚོས་ཀྱི་ད་ཅིག་འོས་བསྡུ་བརྒྱུད་རིམ་གྱི་འགྲོ་སྟངས་རེད། མང་ཚོགས་ལ་དཀའ་ངལ་འཕྲད་པ་རེད། འདི་གའི་དོ་སྣང་ག་རེ་ག་རེ་བྱུང་ཡོད་མེད་སྐོར་ལ་བཀའ་འདྲི་ཞུ་གི། དང་པོ་ད་བློ་བཟང་དབང་རྒྱལ་ལགས་ནས་བཀའ་འདྲི་ཞུ་གི་ཡིན། བློ་བཟང་དབང་རྒྱལ་ལགས་འདྲ་ཆ་བཞག་ན་ད་སྔོན་འགྲོའི་འོས་བསྡུ་སྐབས་སུ་བཞུགས་སྒར་རྡ་རམ་ས་ལ་རང་ལ་ཡོད་རེད་བ་ལ། ཨ་ནི་རྡ་རམ་ས་ལ་གི་ས་ཚིགས་ག་བ་ག་བ་ལ་ཕེབས་བྱུང་ཡོད་ན། ཨ་ནི་འདི་གའི་ལ་ཡ་ད་ག་རེ་ག་རེ་དོ་སྣང་བྱུང་ཡོད་མེད་སྐོར་ལ་ངོ་སྤྲོད་གནང་རོགས་གནང་ཞུ་ཡིན། རེད། ང་ས་ཆ་འོས་ཤོག་བླུག་ས་ས་གནས་གསུམ་ལ་ང་ལྟ་ག་ཕྱིན་ཡིན། ད་ལྟ་བ་ང་ཚོའི་ལས་འགན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་རྩ་བའི་ད་ཚགས་ཚུད་པོ་ཞུ་འདུག་ད་ནི་ཆུང་ཙག་ཆུང་ཙག་དེ་འདྲ་ཡང་དེ་ག་ཞུ་རེད། ད་སྐྱོན་ཆ་དེ་འདྲ་ད་འདུག་ད་འདི་གའི་ད་རིང་སྐྱོན་ཆ་དེ་ངས་འདི་ཞུ་གི་ཡིན་རེད་བ། ཞུས་ན་ག་ཡིན་ཟེར་ན་མ་འོངས་པ་ཕན་ཐོགས་ཡ་ཆེད་དུ་ཞུ་གི་ཡིན། དཔེར་ན་དང་པོ་དེ་ག་རེ་འདུག་ཟེར་ན། ད་དེབ་སྐྱེལ་ག་བ་བྱས་ཡིན་ནའི་ས་གནས་སོ་སོ་ག་བ་ཕེབས་པར་བྱས་ནས་འོས་ཤོག་བླུག་གི་རེད་ལབ་ཡ་གི་ཅིག་འདི་ཡོད་རེད། ད་སྒྲིག་གཞི་ནང་ལ་ཡོད་རེད་ལ། ཐོབ་ཐང་འདི་ཡོད་རེད་བ། དཔེར་ན་བྱས་ན་མེག་ལོར་གྷན་ཇི་ལ་ད་ལྟ་ང་དང་པོ་ང་རང་གི་རྒྱབ་ཤོག་འདི་ང་པར་ཊི་པ་རོཌ་ཆགས་ཀྱི་ཡོད་རེད། ཡིན་ནའི་འགྲོ་འོས་ཤོག་བླུག་ག་འགྲོ་ད་ལྟ་ང་སྤོས་ནི་འདི་ཡོངས་གླིང་ལ་ད་འདི་ག་ས་འོས་ཤོག་བླུག་ས་བཟོས་ཡོད་དེ། དེ་ལ་ང་བླུག་ག་ཕྱིན་ཡིན་རེད་བ། དེབ་ནང་ལ་ག་རེ་བྲིས་ཡོད་ཟེར་ན་རྒྱབ་ཤོག་ང་པ་ཡི་འདི་ཊི་པ་ལ་འགྲོ་དགོས་པ་རེད། ཟློས་གར་ལ་བྱེད་དུས་ཁྱེད་རང་ཕ་གིར་འོས་ཤོག་བླུག་ཆོག་གི་མ་རེད་གསུངས་འདུག་ངས་ད་ཡར་མར་སྐད་ཅིག་ཞུས་ཡིན། ག་ཅི་ཟེར་ན་དེབ་སྐྱེལ་ག་བ་བྱས་ནས་འོས་ཤོག་བླུག་ཆོག་གི་རེད་བ། དེ་བྱེད་དུས་ཙམ་པ་ནི་ཡར་བྱེད་མར་བྱེད་གང་ལྟར་འགྲིག་སོང་། ངའི་སྔོན་ལ་ཡིན་ན་མི་ཁ་ཤས་ཅིག་ཕེབས་དགོས་གནས་སྟངས་བྱུང་ཤག་ད་འདི་གཞུག་མ་མ་འོངས་པ་འདི་དགོངས་པ་བཞེས་ན་ཡག་པོ་འདུག་རེད་བ། སྤྱིར་བཏང་ནས་མེག་ལོར་གྷན་ཇི་ནས་བཞུགས་མཁན་མང་ཆེ་ནས་ཡོངས་གླིང་ལ་ཁོ་བླུག་ཡ་ཡིན་པ་དེ་ཁོ་ད་ཅིག་ཡིན་པ་འདྲ་བོ་ཅིག་རེད་བ། དངོས་གནས་བྱས་ན་འདི་རེད། འདི་བྱས་དེ་ནས་འདི་མ་ཡིན་པ་ད་ལྟ་འོས་ཤོག་བླུག་པའི་སྐབས་སུ་མོ་བཱིལ་འཁྱེར་ཆོག་མ་རེད་ཅིག་གསུང་གི་འདུག་རེད་བ། ད་སྒྲིག་གཞིའི་ཐོག་ནས་ག་རེ་གསུང་གི་ཡོད་རེད་ཟེར་ན་ཀེམ་པེན་བྱེད་ཆོག་མ་རེད། འོས་ཤོག་བླུག་པའི་གི་ད་ས་གནས་དེ་ལ་ཀེམ་པེན་བྱེད་ཆོག་མ་རེད། ད་མོ་བཱིལ་འཁྱེར་ནས་ཀེམ་པེན་བྱས་ནས་ཡར་མར་ཅིག་བྱེད་དུས་ཡོད་ན་ཁོ་ད་གནས་སྟངས་ཁག་ཁག་རེད་བ། ད་དེ་ཁོ་ཁྲིམས་འགལ་ཆགས་ཀྱི་ཡོད་རེད་བ། དེ་མ་ཡིན་པ་བྱས་ན་འདི་མོ་བཱིལ་འཁྱེར་ཆོག་མ་རེད་ཟེར་མཁན་འདི་ད་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་རེད་བ། ད་ག་ནང་བཞིན་ཨ་ནི་ཤོག་གུ་སྒང་མོ་བཱིལ་འཁྱེར་ཆོག་མ་རེད། ཤོག་གུ་སྒང་བྲིས་ནས་འཁྱེར་ཡོང་དགོས་རེད། ཨ་ནི་བྲིས་ནས་འཁྱེར་ཡོང་ཡ་དེ་ལག་པས་བྲིས་དགོས་རེད། ཀམ་པུ་ཊར་ནས་སྟོན་ཆོག་གི་མ་རེད་ཟེར་ཡ་རེད་བ། ད་དེ་འདྲའི་དེ་གའི་དེ་གི་ད་བུ་ཚོ་དོག་པོ་ཞེ་པོ་ཅིག་གི་བསམ་བློ་རེད་བ། དེའི་རིགས་དེ་མ་བྱུང་ན། དེ་བྱས་ཨ་ནི་ད་ག་ནང་བཞིན་ད་ལྟ་ས་གནས་ཁག་ཅིག་ལ་ད་ལྟ་འོས་ཤོག་གི་ད་ལྟ་དེ་ཤོག་གུ་དེ་རྫོགས་ནས་ད་ལྟ་ཆོས་ལུགས་ཀྱི་མི་གཅིག་འོས་ཤོག་གི་ཆེད་དུ་ཡང་མི་གཅིག་ལ་དེ་འོས་ཤོག་དེ་མ་ཐོབ་པ་བྱས། ཨ་ནི་ཡང་ཁོ་རང་ལ་འོས་ཤོག་བླུག་མ་ཁ་ལོར་ཅིག་བླུག་མ་ཐུབ་ཡས་ཀྱི་གནས་སྟངས་དེ་འདྲ་བྱུང་ཤག་ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཁ་ཤོར་འདི་ད་གང་ལྟར་གོ་སྒྲིག་གནང་མཁན་གྱིས་ད་དེ་གའི་གྲ་སྒྲིག་གནང་དགོས་ཡོད་རེད་བ། ཨོ་དེ་འདྲའི་འདྲ་བོ་ཅིག་ངས་འདུག་ཚོར་བ་བྱུང་། ལགས་སོ། ད་དེ་ནས་ཡང་ད་ཨ་རི་རླུང་འཕྲིན་ཁང་རེད། ད་ག་ནང་བཞིན་དུས་བབ་གསར་ཁང་རེད། རྣམ་པ་ཚོ་དེ་རྡ་རམ་ས་ལ་ལ་གི་ད་གནས་སྟངས་ག་འདྲ་ཡོད་མེད་གཟིགས་ཞིབ་གནང་ཡོད་རེད། ད་ག་ནང་བཞིན་ས་གནས་ཁག་ནས་ཀྱི་ད་གནས་ཚུལ་མང་པོ་ཅིག་ཚུར་ཡོང་གི་ཡོད་རེད་བ་ལ། སྐབས་དེ་དུས་སྒང་ལ་ད་རྡ་རམ་ས་ལ་རེད། དེ་བཞིན་ས་གནས་ཁག་ལ་ཡ་ད་ཡང་ཅིག་གནས་སྟངས་ག་འདྲ་འདྲ་བོ་ཞིག་གཟིགས་སོང་། ལགས་ཡིན་འདུག་ལགས་སོང་། ལགས། ཐོག་མ་དེ་ཧ་ད་བཀྲ་ཤིས་ལྷ་མོ་ལགས་ཀྱིས་ཧ་ད་དྲི་བ་དེ་ལ་དཀའ་ལས་མ་སྐྱོན་ལན་མ་ཞུས་གོང་ནས་ང་འདི་ཅིག་གསལ་བཤད་ཞུས་ན་བསམ་སོང་། ད་རེས་དེ་ང་བཅར་ཡ་དེ་ཧ་ད་གཙོ་བོ་ཧ་ད་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ཀྱི་སྐུ་ཚབ་མ་ཡིན་པ་ཐོག་ནས་སོ་སོ་སྒེར་གྱི་ཨ་ནི་མཐོང་ཐོས་མྱོང་གསུམ་དེ་ག་ལ་ཞུ་ཆོག་ཅེས་ཞུ་ཡིན་ར། ཧ་ད་རྩ་བའི་ཧ་ད་དབུས་འོས་བསྡུ་ལས་ཁུངས་ནས་ཧ་ད་ལུང་པ་རྒྱལ་ཁབ་26ནང་ལོགས་ལ་ཨ་ནི་ས་གནས་འོས་བསྡུ་58ཅིག་ནང་ལོགས་ལ་ད་འོས་བསྡུ་འདི་དམིགས་བསལ་གྱི་ས་ཚིགས་གསར་པ་བཙུགས་གནང་ཡ་ཡིན་ནའི་རེད། དེ་ནས་ཧ་ད་སྒྲིག་གཞི་སྤར་བའི་ཨ་ནི་ཧ་ད་འོས་བསྡུ་གི་སྔ་སྣུར་བཏང་གནང་ཡ་དེ་ཚོ་དཔེ་ཡག་པོ་བྱུང་ཤག་བསམ་གྱི་འདུག་ར། ང་རང་ངོས་ནས་འདི་མཐོང་ཚུལ་འདི་འདྲ་བྱུང་སོང་། ཡིན་པ་ཡིན་ནའི་ལས་ཧ་ད་འོས་བསྡུ་གི་ད་ཧ་ད་ས་གནས་58ནང་ལོགས་ལ་ད་འོས་བསྡུ་གི་སྟངས་འཛིན་གནང་སྟངས་འབྱོར་བ་དེ་ལ་ངེད་ཀྱིས་ཁྱད་པར་ཆེན་པོ་ཞིག་མཐོང་སོང་། དཔེར་ན་ཆ་བཞག་ན་ཁྱད་པར་ང་རང་ངོས་ནས་ལྟ་ཚུལ་འདི་དོན་ཚན་བཞི་སྒང་ལ་མཐོང་གི་འདུག་ར། དཔེར་ན་འོས་བསྡུ་འོས་འཕེན་པའི་སྐབས་ལ་ཡིན་པ་ཡིན་ནའི་རེད། གྲངས་བཤེར་གནང་པའི་སྐབས་ལ་ཡིན་ནའི་རེད། དེ་ནས་ཧ་ད་གསལ་བསྒྲགས་གནང་པའི་སྐབས་ལ་ཡིན་ནའི་རེད། དེ་ནས་ཧ་ད་ དངོས་སུ་ད་ཧ་ད་འོས་མི་ཧ་ད་ད་འོས་བསྡུ་ནང་བཞེངས་མཁན་གྱི་འོས་མི་ཚོས་ཨ་ནི་ས་གནས་ལ་ཨ་ནི་དྲིལ་བསྒྲགས་གནང་ག་ཕེབས་པའི་དེ་ཚོའི་གི་འདི་ཧ་ད་ས་གནས་58ནང་ལོགས་ལ་འདི་སྟངས་འཛིན་གནང་སྟངས་འདི་ག་ལ་ང་རའི་ངོས་ནས་ད་ཁྱད་པར་ཤུགས་ཆེན་པོ་ཞིག་མཐོང་གི་འདུག་དཔེར་ན་ཆ་བཞག་ན་རྡ་རམ་ས་ལར་མཚོན་པ་ཡིན་ན་རེད་བ། འོས་འཕེན་པའི་སྐབས་དེ་ལ་ཧ་ད་བློ་བཟང་དབང་རྒྱལ་ལགས་གསུངས་པ་ནང་བཞིན་རེད། ས་གནས་ཁ་ཤས་ལ་འདི་ཁ་པར་བཏང་མ་ཆོག་པ་ཡིན་པ་ཡིན་ནའི་རེད། ས་གནས་དཔེར་ན་ཆ་བཞག་ན་ང་ཚོ་འགྲོ་བཞིན་ན་རྡ་རམ་ས་ལ་ཡོད་དུས་ང་ས་གནས་ས་ཚིགས་བཞི་ལ་འགྲོ་ཡིན་རེད་བ། ཨ་ནི་ང་ཚོ་གཙུག་ལག་ཁང་ལ་ཧ་ད་འགྲོ་དུས་ཙམ་པ་ལ་འདི་ཧ་ད་གསར་འགོད་པ་བཏང་གི་མི་འདུག་དེ་འདྲས་ཀྱི་གནས་སྟངས་ཅིག་བྱུང་སོང་། དེ་ནས་ཧ་ད་ད་ས་གནས་ཁ་ཤས་ལ་ཡང་དེ་ཐད་གཏོང་གནང་མཁན་དེ་འདྲས་འདུག་ད་འདི་ཡིན་དུས་ཡང་འདི་ཁྱད་པར་ཞིག་མཐོང་སོང་། དེ་ནས་ཧ་ད་འོས་གྲངས་བཤེར་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་རེད། རྡ་རམ་ས་ལ་འདྲ་བོ་ཅིག་ཡིན་པ་ཡིན་ན་གྲངས་བཤེར་བྱེད་པའི་སྐབས་ལ་གསར་འགོད་པ་བཏང་གི་མི་འདུག་ཡིན་ནའི་ཡང་ས་གནས་ད་ལྟ་སུད་སི་དང་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་ཐད་གཏོང་བཏང་གནང་གི་འདུག་དེ་འདྲས་ཀྱི་ཡང་ཁྱད་པར་ཅིག་མཐོང་སོང་། དེ་ནས་ཧ་ད་འོས་གསལ་བསྒྲགས་གནང་པ་དེ་ཡིན་ནའི་ཁ་ཤས་ཡང་གསལ་བསྒྲགས་དེ་མངོན་གསལ་དོད་པོས་གསལ་བསྒྲགས་གནང་གི་འདུག་ཁ་ཤས་གསལ་བསྒྲགས་གནང་གི་མི་འདུག་རེད་བ། ཨ་ནི་གཅིག་དེ་ཧ་ད་མཐའ་མ་དེ་ཧ་ད་དོན་ཚན་བཞི་པ་དེ་ག་རེ་ཡིན་ཞུས་ན། ང་ད་འོས་བསྡུ་ནང་ལ་བཞེངས་མཁན་ཚོས་ཀྱི་ད་གསལ་བསྒྲགས་གནང་པའི་སྐབས་ལ་ས་གནས་ཁ་ཤས་ལ་དེ་ཧ་ད་ཏོག་དབྱིབས་ཀྱི་དེ་ག་རེ་བརྟག་དཔྱད་འབྱོར་བ་དེ་སྟོན་དགོས་འདུག་ས་གནས་ཁ་ཤས་ལ་སྟོན་དགོས་མི་འདུག་ས་གནས་ཁ་ཤས་ལ་དེ་ད་དེ་ཡིན་དུས་ཙམ་པ་ལ། དབུས་འོས་བསྡུ་ལྷན་ཁང་ནས་སྒྲིག་གཞི་ཅིག་ཡོད་རེད་དེ། ཡིན་ནའི་ས་གནས་ལ་ཡང་སོ་སོའི་གི་འོས་བསྡུའི་གི་བརྒྱུད་རིམ་གྱི་སྟངས་འཛིན་གནང་སྟངས་དེ་ལ་ཡང་ང་རང་ངོས་ནས་ཁྱད་པར་ཤུགས་ཆེན་པོ་ཞིག་མཐོང་སོང་། ལགས་སོ། ལགས་སོ། དེ་ནས་པད་མ་མཚོ་ལགས་ལ་བཀའ་འདྲི། ལགས་སོ། ང་སྤྱིར་བཏང་གི་ཅིག་འོས་བསྡུ་གི་ས་ཚིགས་མང་པོ་དེ་འདྲས་འགྲོ་མེད། གང་ཡིན་ཟེར་ན་ང་ཚོས་མིའི་བགོ་བཤའ་བརྒྱབ་ནས་གསར་འགོད་པ་དེ་ཚོ་ཡར་མར་འགྲོ་ཡ་དེ་གཏན་འཁེལ་བཞག་ཡོད་དུས། ཨ་ནི་ང་གངས་སྐྱིད་ལ་འགྲོ་བ་ཡིན་པ། གངས་སྐྱིད་སྐྱིད་གཤོངས་ཀྱི་དེ་ལ་འགྲོ་དུས་ཨ་ནི་ད་སོ་སོ་གི་ཅིག་གནད་དོན་ཁ་ཤས་ཤིག་མཐོང་སོང་རེད་པ། ད་འདི་འདྲ་བོ་ཅིག་ཡིན་པས་ན་གཅིག་དང་པོ་དེ་ལ་ད་ང་ཡར་འགྲོ་དུས་སྤྱིར་བཏང་གི་མདོ་སྟོད་དང་མདོ་སྨད་ཀྱི་བང་དེ་རིང་པོ་མི་འདུག་ཡིན་ན་ཡང་ང་ཚོ་ད་ཅིག་ཕལ་ཆེར་ཆུ་ཚོད་ཕྱེད་ཀ་འདྲ་བོ་ཅིག་བང་བསྒྲིགས་པའི་སྐབས་སུ་ངའི་མདུན་དེ་ལ་བུ་མོ་ཅིག་འདུག་ཨ་ནི་མོ་ཡར་ད་ང་ཚོ་སྒུག་སྒུག་ནས་ཆུ་ཚོད་ཕྱེད་ཀ་འདྲ་བོ་ཅིག་གི་ཡར་སླེབས་ཡོང་དུས། ཨ་ནི་སྒོ་འགྲམ་དེ་ལ་ཡར་ཅོ་ལགས་ཅིག་གིས་ད་འོས་བསྡུ་དེ་ཅན་གནང་འདུག་ཡས་མི་འདུག་འོ་དེ་ཟེར་གྱི་འདུག་བ། དེ་ཟེར་བའི་སྐབས་དེ་ལ་ཡང་ཨ་ནི་བུ་མོ་དེ་ལ་ཡང་ཁྱེད་རང་གི་དེབ་ལྗང་པོ་དེ་དཔྱ་ཁྲལ་ལག་དེབ་དེ་ཕར་འགྱངས་བྱས་བཞག་ཡིན་ནའང་ཁྱེད་རང་གི་འོས་བསྡུ་གི་དེབ་སྐྱེལ་བྱས་མི་འདུག་ཟེར། ད་དེའི་གི་གནས་ཚུལ་འདྲ་བོ་ཅིག་ད་བུ་མོ་དེ་གིས་བླུག་ཐུབ་མ་སོང་ཨ། ཨ་ནི་དེ་འདྲ་བྱེད་དུས་ཨ་ནི་དེ་འདྲའི་གི་གནས་ཚུལ་མང་པོ་ཡོང་གི་ཡོད་རེད་བསམ་གྱི་འདུག་དཔེ་བཞག་ན་ད་ཅིག་ཕར་འགྱངས་བྱས་པ་གང་ཞིག་ལ་ཨ་ནི་འོས་བསྡུ་གི་དེབ་སྐྱེལ་དེ་མ་བྱེད་རྒྱུ། ད་ཁོ་དེབ་ལྗང་པོ་དེ་ཕར་འགྱངས་བྱས་པ་ཡིན་ན་ཨ་ནི་འོས་བསྡུ་གི་དེབ་སྐྱེལ་དེ་མཉམ་དུ་འགྲོ་གི་ཡོད་ས་རེད་བསམ་ནས་ཨ་ནི་མང་པོ་ནོར་གི་ཡིན་ཤག་བརྩི་གི་འདུག་འོ་འདི་དཀའ་ངལ་དེ་ཕལ་ཆེར་མང་པོ་ཡོང་གི་ཡོད་ས་རེད་བསམ་པ་འདྲ་ཅིག་ང་རང་མཐོང་སོང་ཨ་ལ། དེ་ཞིག་རེད། ཨ་ནི་གཉིས་པ་དེ་ལ་དཔེ་བཞག་པ་ཡིན་ན་ད་ང་རང་ཚོའི་སྒྲིག་གཞིའི་ནང་ལ་དེ་སོ་སོ་རང་དབང་ཅིག་དང་གདམ་ག་ཅིག་ཆགས་ཡོད་རེད་དེ། ཡིན་ནའི་ལས་དཔེ་བཞག་ན་པ་ཕ་ཁྱོ་ག་གཞན་པ་ཡིན་ན་ཨ་མ་ཁྱོ་ག་གཞན་པ་ཡིན་ན་ཨ་ནི་ད་ལོ་ད་2016ཕལ་ཆེར་མེད་བསམ་སོང་། ད་ལོ་འདྲ་ཅིག་ཡིན་ན་འོས་བསྡུ་གི་དེབ་སྐྱེལ་གྱི་ནང་ལོགས་ལ་འདི་འདྲ་ཞིག་བྲིས་འདུག་དཔེ་བཞག་ན་མདོ་སྨད་ཡིན་ན་མདོ་སྨད། དབུས་གཙང་ཡིན་ན་དབུས་གཙང་ཟེར་ནས་ཐི་སི་དང་མཉམ་དུ་ཆོལ་ཁོངས་ཅིག་བྲིས་འདུག་ད་དེ་བྲིས་ཡོང་པའི་སྐབས་དེ་ལ་ད་སོ་སོ་ད་ཅིག་མདོ་སྟོད་ལ་སླེབས་ཡིན་བསམ་མཁན་ཅིག་ལ། དཔེ་བཞག་ན་མི་སྒེར་གྱི་དེབ་སྐྱེལ་གྱི་སྒང་ལ་ཡ་དབུས་གཙང་བྲིས་བཞག་ཡོད་ན་ཨ་ནི་ཁོ་བླུག་མ་ཐུབ་ཡ་གནས་སྟངས་ཆགས་ཡོད་དོ། འོ་འདི་ཅིག་ག་རེ་ཟེར་གསར་པ་ཟེར་ནས་མི་འདུག་གང་ལྟར་སྔོན་མ་ཕལ་ཆེར་མེད་བསམ་སོང་དེ། ལགས་སོ་ལགས་སོ། དེ་དཀའ་ངལ་ཅིག་རེད། ཨ་ནི་ད་གཉིས་པ་དེ་ད་ང་རང་གི་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ད་རིང་སྔོན་འགྲོ་སྐབས་ལ་ག་རེ་མཐོང་སོང་ལབ་ཡིན་ན་ད་ཅིག་2009ལོ་གི་ད་ང་རང་ཚོའི་འཆར་འགོད་ལྷན་ཁང་གི་མི་འབོར་ཞིབ་བཤེར་གྱི་ད་སྙན་ཐོ་དེ་བལྟས་པ་ཡིན་ན་དཔེ་བཞག་ན་98ནས་ཨ་ནི་98ལོ་གི་ད་ང་རང་ཚོའི་ཅིག་ཡི་གེ་འབྲི་ཀློག་གི་ནུས་ཚད་དང་ཨ་ནི་2009གི་ཡི་གེ་འབྲི་ཀློག་གི་ནུས་ཚད་དེ་ལྟ་ཡོང་དུས་ཨ་ནི་ཅིག་ད་2009འདྲ་བོ་ཅིག་ཡིན་པ་ན་79དང་ཚེག་4དེ་འདྲ་རེད་དོ། ད་དེ་འདྲ་ཅིག་ཡིན་པ་ཡིན་ན་ད་ང་ཚོ་ཁ་པར་འཁྱེར་མ་ཆོག་ཨ་ནི་ད་ཅི་གོང་ནས་གསུངས་པ་ནང་བཞིན་གྱི་ད་ཅིག་ལག་པས་བྲིས་ཡ་མ་གཞི་གཞན་པ་བྱས་ཆོག་མ་རེད་ཟེར་དེ་འདྲའི་གི་ཅིག་སྒྲིག་གཞི་དམ་པོ་ཅིག་བྱེད་ཡོང་དུས་ཨ་ནི་རང་བཞིན་གྱི་ད་ཕ་གི་ལ་ཁོ་ཉུང་མཐའ་ལ་ཨ་ནི་མི་མང་པོ་ཅིག་གི་ཕ་ཡུལ་མཚན་སྡོད་གནས་ཨ་ནི་ད་ཅིག་རྩ་བའི་གི་ཆ་རྐྱེན་བཞི་དེ་ད་བྲིས་དགོས་ཀྱི་ཡོད་གསུང་གི་ཡོད་དུས་ཨ་ནི་ཅིག་ ད་དེ་བཀང་ཡ་ལ་དཀའ་ངལ་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་དེའི་སྒང་ནས་རང་བཞིན་གྱི་ང་ཚོ་ཅིག་འོས་འཕེན་མཁན་དེ་ཚོ་ལ་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་རེད་ལ། ང་རང་ཚོ་སྤྱི་བཏང་གི་འོས་བསྡུ་གི་འཆར་གཞི་གི་གྲངས་འབོར་དེ་ལ་སྐྱོན་ཆེན་པོ་ཞིག་རྒྱག་གི་ཡོད་རེད་བསམ་གྱི་འདུག་ལགས་སོ། ད་རྣམ་པ་ཚོས་གསུངས་པ་ནང་བཞིན་རེད། ང་ཚོའི་གསར་འགོད་པ་གིས་འདི་ཉི་མ་དེ་ལ་ད་ས་ཚིགས་ག་བ་ག་ས་ལ་གྲམ་ནས་ཡོད་རེད་བ། སྐབས་དེ་དུས་སྒང་ལ་ད་ཐོབ་ཁོངས་ནོར་བ་ལབ་ཡ་དེ་ང་ཚོ་རང་གི་ད་ང་རང་རང་འོས་ཤོག་བླུག་ག་འགྲོ་བའི་སྐབས་སུ་མཐོང་ཡ་དེ་འདྲ་བྱུང་སོང་། ཐོབ་ཁོངས་སྔོན་མ་2016་ལོ་ལ་ཐོབ་ཁོངས་གལ་སྲིད་ད་དུས་རྒྱུན་དུ་ནས་ད་མདོ་སྟོད་ནང་ལ་བླུག་བསྡད་ཀྱི་ཡོད་ན། ཡང་དུས་རྒྱུན་དུ་ནས་དབུས་གཙང་ནང་ལ་བླུག་བསྡད་ཀྱི་ཡོད་ན། ད་ལྟའི་དེ་ལ་དེབ་སྐྱེལ་བྱས་པའི་སྐབས་སུ་ག་འདྲ་འདྲ་ཅིག་ནོར་འགྲོ་གི་ཡོད་ན། ཁོ་རང་ཚོ་མདོ་སྨད་བྲིས་བཞག་རྒྱུ་ཅིག་ཡོད་རེད་བ། འོ་འདྲ་བྱེད་དུས་ང་ཚོ་མདུན་ལ་གཅིག་བྱུང་སྟེ་ཁོ་རང་གི་སྐབས་དེ་དུས་སྒང་ལ་ད་སྲིད་སྐྱོང་གི་འོས་མི་དེ་ད་འཕང་ཐུབ་ཀྱི་རེད་བ། སོ་སོའི་སྙེམས་བསམ་དང་། ཡིན་ནའི་སོ་སོ་དབུས་གཙང་གི་ཡིན་པ་ཡིན་ན་དབུས་གཙང་མི་ལྟ་བཞག་ཡོད་རེད། ཕ་གི་མདོ་སྨད་ལ་ཐོབ་རྒྱག་དགོས་པའི་བླུག་ག་འགྲོ་དགོས་དུས་སྒང་ལ་བླུག་མ་ཐུབ་པའི་གནས་སྟངས་ཤིག་ཆགས་ཀྱི་འདུག་དེ་བྱས་བྱེད་དུས་འོ་དེ་འདྲ་ནོར་འཁྱོག་ཁ་ཤས་ཤིག་འདུག་འདི་དང་ད་ག་ནང་བཞིན་ད་ཁ་པར་འཁྱེར་ཆོག་མ་ཆོག་ལབ་ཡ་དེ་རེད། ང་ཚོས་ཀྱི་ད་ལྟ་ཁ་པར་དེ་སྐོར་ལ་ད་འོས་བསྡུ་འགན་འཛིན་རང་ལ་བཀའ་འདྲི་ཞུ་ཡས་བྱུང་སྟེ་ཁོ་རང་གི་ངོས་ནས་ག་རེ་གསུང་གི་འདུག་ལབ་ན། ད་ལྟ་ཁ་པར་ལ་ཡང་དམིགས་བསལ་བཀག་སྡོམ་གང་ཡང་མེད་ས་རེད། ད་འདི་ཕལ་ཆེར་ས་གནས་རང་གི་ལས་བྱེད་པ་གི་དོ་བདག་གིས་བཟོས་བཞག་པའི་གི་སྒྲིག་གཞི་འདྲ་བོ་འདི་ཆགས་ཀྱི་ཡོད་ས་རེད། སྤྱི་ཡོངས་ནས་འདི་ལ་བཀག་སྡོམ་གང་ཡང་མི་འདུག་ར། ད་ག་ནང་བཞིན་ད་ལྟ་ད་ཐོབ་ཁོངས་ནོར་བ་གཅིག་རེད། ཡང་ཁ་ཤས་ལ་དཀའ་ངལ་ག་རེ་ཡོང་གི་འདུག་ལབ་ན། ད་ལྟ་སྲིད་སྤྱི་2021་ལབ་ཡ་དེ་བྲིས་མི་འདུག་གཞན་པ་དེབ་སྐྱེལ་དང་ཆ་ཚང་འགྲིག་པ་བྱས། ཡང་འདི་མ་བྲིས་ཙང་ཡང་འདི་ལ་བླུག་ཆོག་མ་ཆོག་ལབ་ནས་རྩོད་པ་རྒྱག་ཡ་གི་གནད་དོན་ཅིག་ཆགས་ཀྱི་འདུག་འོ་འདི་ཆགས་བྱེད་དུས་སྒང་ལ་འདི་ཨེ་འདྲ་རང་ཅིག་ང་ཚོ་མདུན་ལ་བྱུང་སོང་། ཡང་ཁ་ཅིག་གིས་ལག་ཐོགས་ཁ་པར་གྱི་བརྒྱུད་ནས་སོ་སོ་གི་འོས་ཤོག་སུ་ལ་འཕངས་པའི་གི་ད་ཅིག་ཁྱབ་བསྒྲགས་གནང་ཡ་དེ་འདྲ་བྱུང་གི་འདུག་འོས་བསྡུ་ལས་ཁང་ནས་སྔོན་ནས་ཁོ་རང་གསལ་བསྒྲགས་སྤེལ་གནང་སོང་། འདི་རྩིས་མེད་འགྲོ་གི་རེད། དེ་འདྲའི་ཅིག་གསལ་བསྒྲགས་གནང་པ་ཡིན་ན། སྤྱི་ཚོགས་དྲ་རྒྱ་སྒང་ལ་གསལ་བསྒྲགས་གནང་པ་ཡིན་ན་རྩིས་མེད་འགྲོ་གི་རེད། དེ་རྩིས་མེད་འགྲོ་གི་རེད་བསམ་གི་འདུག་འདི་གལ་ཆེན་པོ་རེད་བསམ་གི་འདུག་འདི་གལ་ཆེན་པོ་བསམ། ག་ཟེར་ན་ཡང་འདི་གི་ཡང་ག་ལབ་རེད། ཕར་ཚུར་འོས་ཤོག་ས་ཆ་ན་ས་ཆ་མ་ག་ལབ་རེད། བླུག་མེད་ས་དེ་འདྲ་ལ་ཡང་ཅིག་ཡང་དོ་ཕོག་འགྲོ་ཡ་གི་གནས་ཚུལ་དེ་འདྲ་ཆགས་སྲིད་ཀྱི་འདུག་འདི་ཡང་ན་འོས་ཤོག་གྲངས་ཀ་མ་རྒྱག་ཡ་དེ་ཅིག་ཡོད་རེད་བ། ཉི་མ་གཅིག་འདི་ཁ་ཤོ་ར་བར་མཚམས་བཞག་ཡ་དེ་རྒྱུ་མཚན་ད་ག་རང་རེད་བ། ག་ལབ་ཨོ་སི་ཀྲི་ལི་ཡ་དེ་སྔོན་ལ་ཡོད་དུས་ཙམ་པ་ཕར་ཕྱོགས་དེ་འོས་ཤོག་བླུག་ཚར་གི་ཡོད་མ་རེད་བ། ཨོ་སི་ཀྲི་ལི་ཡ་གི་ད་གང་ལྟར་གྲུབ་འབྲས་ཐོན་ཡོང་གི་རེད་བ། བྱེད་དུས་ད་འདི་གི་ཕ་གི་ལ་ཡང་དོ་ཕོག་འགྲོ་གི་འདུག་ལབ་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡང་ཡོང་སྲིད་པ་རེད། ད་དེ་འདྲའི་རོགས་ཅིག་ན་ད་ང་ཚོ་གི་ཁ་པར་འཁྱེར་ཆོག་གི་རེད་མ་རེད། ཤོག་ལྷེ་ཅིག་འཁྱེར་ན་ཤོག་ལྷེ་ག་འདྲ་ཅིག་འཁྱེར་དགོས་རེད་ཟེར་ཡ་དེ་ཚོ་གནད་དོན་གཙོ་བོ་དེ་ད་ང་ཚོ་གི་ཕར་འགེངས་ཤོག་དེ་རྒྱང་བའི་སྐབས་དེ་ལ་ད་ཏག་ཏག་རྒྱང་ཐུབ་རེད་མ་རེད་ཟེར་ཡ་དེའི་དཀའ་ངལ་སྒང་ནས་ཡོང་གི་རེད་བ་ཡ། ད་དེའི་དཀའ་ངལ་དེ་ངས་ལྟ་བ་ཡིན་ན་འོས་བསྡུ་ལྷན་ཁང་གི་ངོས་ནས་སེལ་མ་ཐུབ་ཡ་ཅིག་མ་རེད་བསམ་གི་འདུག་དཀའ་ངལ་ཆེན་པོ་ཡོད་རེད་བསམ་གི་མི་འདུག་དཔེ་བཞག་པ་ཡིན་ན་ནི་དྲ་ཐོག་ནས་ནི་ཚང་མ་ད་ཅིག་དུས་བཅད་ཅིག་བཟོས། དེའི་བར་དུ་སྤྱི་འཐུས་ལ་ལངས་མཁན་གྱི་འོས་མི་ཚང་མས་ཀྱི་སོ་སོ་གི་མཚན། སོ་སོ་གི་སྡོད་གནས། སོ་སོ་གི་ད་ཅིག་ལས་གནས་ཚང་མ་ཅིག་འོས་བསྡུ་ལྷན་ཁང་ལ་འབྱོར་དགོས་ཀྱི་ཡོད། དེ་འབྱོར་སོང་ན་ཨ་ནི་ཚང་མ་དེ་མ་ཤོག་གུ་གཅིག་གི་སྒང་ལེན་ནས་ཨ་ནི་རྒྱང་ཆོག་ཆོག་དེ་ཡ་གུག་རྟགས་རྒྱག་ཡ་རང་བཟོས་བཞག་པ་ཡིན་ན་ཨ་ནི་ངས་ལྟ་བ་ཡིན་ན་ཅིག་དེའི་གི་ག་རེ་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ལ། འདི་ངས་ཏག་ཏག་རེད་མ་རེད་བསམ་གྱི་འདུག་ག་ཞིག་ན་སྔོན་འགྲོ་ལ་བཞེངས་དུས་སུ་བཞེངས་ནས་འགྲིག་གོ་ར། ཧ་གོ་མ་རེད། ད་སུ་བཞེངས་ནས་ད་ཡང་འདི་ཐོ་ཅིག་ཡོད་པ་ཡིན་ན་ཡང་མི་ཚང་མ་ཐོ་ད་ག་རང་ལ་ང་ལ་གཞི་བཞག་ད་དེ་ཡང་ངས་ཏག་ཏག་དེ་ དེ་འོས་བསྡུ་གི་སྒྲིག་གཞི་ནང་ཁོ་རང་གསལ་བོ་ཡོད་རེད། དཔེ་བཞག་ན་ང་འདྲ་ཅིག་ང་རང་དང་བླངས་ཀྱི་འོས་མི་ཅིག་ཡིན་ན་ང་ལ་རྒྱབ་སྐྱོར་བའི་གི་རྒྱབ་གཉེར་དགོས་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་ས་གནས་རྒྱབ་དཔོན་གྱི་རྒྱབ་གཉེར་དགོས་རེད། དེ་ཡོད་སོང་ན་ཁོ་ནང་རང་བཞིན་གྱི་ཚར་བ་རེད། ཁྱེད་རང་གི་ལས་རིམ་འདི་རྗེས་ལ་སླེབས་ཀྱི་རེད། རེད་རེད། དངོས་གཞི་སྐབས་སུ་སླེབས་ཀྱི་རེད། སྔོན་འགྲོ་སྐབས་སུ་ར་ཕ་ནས་སུ་ཐོ་ཅིག་བཏོན་ཡོད་ནའི་རེད་བ། ང་རང་གི་ཐོ་ནང་ལ་མེད་པ་མི་གཞན་པ་ཞིག་བླུགས་ནའི་སོ་སོ་འདོད་པ་རེད་བ། རེད་རེད། འདི་དཀའ་ངལ་འཕྲད་ཀྱི་རེད། འདི་ཁག་པོ་རེད། ད་ཡིན་ནའི་འདི་ཁ་ས་ཤོག་གུ་འཁྱེར་ཡ་དང་ཅིག་གི་མོ་བཱལ་འཁྱེར་ཡ་ལ་དེ་ཚོ་ལ་བཀག་སྡོམ་མ་བྱས་ན་རེད་བ། ཁོ་དཀའ་ངལ་ག་ཡོད་མ་རེད། ད་དོན་དག་ངས་སྔོན་ནས་ཞུས་པ་ནང་བཞིན་རེད། གང་ལྟར་ས་གནས་དེ་ལ་འདི་ཀེམ་པེན་བྱེད་ཆོག་མ་རེད། ད་ཁྱབ་བསྒྲགས་བྱེད་ཡ་ལ་ཅིག་ཡོད་རེད་བ། འདི་བྱེད་ཆོག་མ་རེད། འདི་དགེ་རྒན་འདི་བྱེད་ཀྱི་འདུག་ན་ཁོ་ཁྲིམས་འགལ་རེད་བ། འདི་མ་བྱས་ན་གཞན་པ་སོ་སོ་མོ་བཱལ་སོ་སོ་འཁྱེར་ཡོང་གི་ནས་རེད། ཤོག་གུའང་འཁྱེར་ཡོང་ནས་སོ་སོ་བེད་སྤྱོད་བཏང་ཡ་ཞིག་འདི་འཁྱེར་ཡོང་གི་ཡོད་རེད། མ་གཞི་འདི་ཁྱབ་བསྒྲགས་བྱེད་དུས་འཁྱེར་ཡོང་གི་ཡོད་མ་རེད། འདི་ ད་རྩ་བའི་ང་རང་ཚོའི་བོད་པའི་གི་འོས་བསྡུ་གི་བརྒྱུད་རིམ་དེ་ལ་ལྟ་བ་ཡིན་ན་རྒྱལ་ཁབ་གཞན་པ་དང་མ་འདྲ་བ་མིང་མང་པོ་ཞེ་པོ་ཞིག་བྲིས་ཡོད་རེད་བ། ད་ཆོལ་ཁ་ཡོད་ན་ས་མི་10་གི་མིང་བྲིས་ཡོད་རེད། ད་སྲིད་སྐྱོང་ད་མི་གཅིག་རེད་དེ་སོ་སོ་གི་དེ་ག་རེ་ངག་ཐོག་བརྗོད་པ་ཡིན་ནའི་བྱེད་ཐུབ་ཀྱི་རེད་བ། ད་ང་ཚོ་འོས་བསྡུ་ཉིན་མོ་རང་ལ་ང་ཚོ་འདུག་སེ་ནས་བཀའ་འདྲི་ཞུ་ག་འགྲོ་དུས་ག་ལ་ད་གཞོན་སྐྱེས་ཁག་ཅིག་གིས་གསུང་གི་འདུག་ད་ཁོ་རང་ཚོ་འདྲ་བོ་ཡིན་ན་དུས་རྒྱུན་ནས་ད་མི་ཁ་ཤས་ཁ་ཤས་ངོ་ཤེས། ཁོ་རང་ཚོ་ངོ་ཤེས་ཡས་ཀྱི་ད་ཅིག་ཁྱབ་ཚད་འདྲ་བོ་དེ་ཉུང་ཉུང་རེད། མི་རྒན་པ་ནང་བཞིན་གྱི་དེ་གམ་གྱི་ཉམས་མྱོང་མེད་བྱེད་དུས་ཁོ་ཚོ་གིས་ད་དེ་ཡིག་ཚད་འདྲ་བོ་ཚོར་གི་འདུག་ཨེ་འདྲ་གསུང་མཁན་བྱུང་སོང་། ད་འདི་ལ་མ་འོངས་པ་ཡང་ཐབས་ལམ་འདྲ་བོ་ཡོད་པ་ཡིན་ན་འཚོལ་དགོས་ཡ་ཞིག་ད་ཆགས་ཀྱི་འདུག་དེ་ཡང་ད་ཡིན་གཅིག་མིན་གཅིག་པད་མ་མཚོ་ལགས་གསུངས་པ་འདི་ཐབས་ལམ་རེད་ད་གས་གསུང་གི་ཡོད་མ་རེད་དེ། ད་མ་འོངས་པ་འདི་སྒང་ལ་བསམ་བློ་བཏང་དགོས་ཡ་ཞིག་ད་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་ང་བཀྲ་ཤིས་ལྷ་མོ་ལགས་འདི་ག་ལ་ཐོས་པ་འདི་ཞུ་ན་བསམ་སོང་། ད་10་ཡིན་གཅིག་མིན་གཅིག་བྲིས་དགོས་མ་རེད་བ། ད་ལོ་འདི་ད་ལོ་ཆ་བཞག་པ་ཡིན་ན་མང་པོ་ཅིག་10་བྲིས་མཁན་མི་འདུག་བ། གཅིག་འདི་སྒང་ལ་ཡིན་གཅིག་མིན་གཅིག་བོད་ཡིག་ཐོག་ནས་བྲིས་དགོས་མ་རེད། དབྱིན་ཇི་ཐོག་ནས་བྲིས་ནས་འགྲིག་གི་རེད་བ། ཐབས་ལམ་འདི་ཡོད་རེད་བ། ནས་10་ཡིན་གཅིག་མིན་གཅིག་བྲིས་དགོས་ དགོས་རེད་བསམ་གྱི་མི་འདུག་ད་རེས་དེ་ལ་མ་བྱེད་མཁན་མང་པོ་དཔེ་འདུག་ང་ཚོ་བཀའ་འདྲི་ཞུ་དུས་ཙམ་པ། ལགས་སོ། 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 འདི་ནས་མ་ད་བརྗོད་གཞི་མུ་མཐུད་ནས་འགྲོ་གི་ཡིན། ད་སྤྱིར་བཏང་ནས་ད་ལྟ་གི་ང་ཚོ་ས་གནས་ཁག་མང་པོ་ཅིག་ནས་རྒྱུས་ལོན་བྱས་པའི་སྐབས་སུ་མང་པོ་ཅིག་ག་རེ་གསུང་ཁ་ཅིག་ག་རེ་གསུང་གི་འདུག་ལབ་ན། དུས་རྒྱུན་ལས་ཚགས་ཚུད་པོ་བྱུང་སོང་། ག་རེ་ན་ད་ཏོག་དབྱིབས་གཉན་རིམས་དེ་ཡོད་པའི་སྐབས་སུ་དང་པོ་ཁོ་རང་ནས་མི་མང་ལ་མ་བརྡ་བཏང་ཡ་དང་དེ་གའི་མང་པོ་ཅིག་བྱས་བྱེད་དུས་དུས་རྒྱུན་ཡིན་ན་དེ་འཚང་ཁ་ཚ་བོ་བྱས་མང་པོ་ཅིག་ཡོང་འདི་བྱེད་དུས་ག་ལ། ད་ལྟ་དེ་ལ་ཚང་མ་བང་རིམ་བང་རིམ་བང་རིམ་བྱས་ནས་དུས་ཚོད་དང་ཨེ་འདྲ་བཟོས་བྱེད་དུས་ལུང་པ་ཁ་ཤས་ལ་དུས་རྒྱུན་ལས་ཚགས་ཚུད་པ་ཡོང་སོང་གསུང་མཁན་འདུག་ཨ། ད་ཡིན་ནའི་ཧ་ད་ཡང་ལུང་པ་ཁ་ཤས་ལ་ཏོག་དབྱིབས་གཉན་རིམས་ཡང་ད་ང་ཚོ་དཀའ་ངལ་འཕྲད་པ་དང་ཅིག་ཡང་མ་ཐོབ་ཁུངས་ནོར་ཡས་དང་ཨེ་འདྲ་ག་ཅིག་སྐོར་ལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ལ། རྣམ་པ་ཚོའི་ངོས་ནས་ད་སྤྱིར་བཏང་ནས་ད་ལྟ་གི་ཏོག་དབྱིབས་གཉན་རིམས་ཀྱི་ད་གནས་སྟངས་འདི་དང་འདི་ལ་དཔག་པའི་གི་ད་ས་གནས་ཁག་ལ་ད་ང་ཚོ་གི་སྔོན་འགོག་རེད་ད་གྲ་སྒྲིག་གནང་ཕྱོགས་འདི་ག་འདྲ་འདྲ་བོ་ཞིག་གཟིགས་སོང་། ལགས་ངས་ཞུས་ན་འགྲིག་རེད་ལགས། དང་པོ་དེ་ང་འདི་ཡག་པོ་མཐོང་སོང་། ད་འདི་འོས་མ་འཕེན་གོང་ཉི་མ་གཅིག་གོང་ལ་ས་ཚིགས་ཚང་མ་ལ་འདི་དུག་སེལ་གནང་སོང་། འདི་ང་རའི་པར་རྒྱག་ག་འགྲོ་ཡིན་རེད་བ། དེ་དུས་ཧ་ད་འདི་ལྷ་སྤྱི་ཚོགས་ཞབས་ཞུ་གི་རྡ་རམ་ས་ལ་གཡས་གཡོན་འདྲ་བོ་ཞིག་ན་དུག་སེལ་ཚང་མ་གནང་སོང་། འདི་ངས་ཡག་པོ་དཔེ་མཐོང་སོང་རེད་བ། དེ་ནས་ཧ་ད་རྒྱ་གར་ལ་རྡ་རམ་ས་ལ་འདྲ་བོ་ཆ་མཚོན་པ་ཡིན་ན་ཧ་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་གིས་ཡང་འདི་འོས་བསྡུ་གི་སྐབས་ལ་མཉམ་འདི་ཧ་ད་དང་བླངས་ཀྱི་གནང་ཤག་དེ་ནས་ཧ་ད་བོད་མིའི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་སྒྲིག་འཛུགས་ཀྱི་ལས་བྱེད་ཕྱག་ལས་གནང་མཁན་འདུག་ཨ་ནི་ཚ་བ་བརྟག་དཔྱད་ཡིན་ནའི་རེད། སྤྱི་ཚོགས་རྒྱང་བཀྱེད་ཡིན་ནའི་རེད། ཡིན་ནའི་རྡ་རམ་ས་ལ་ལ་ངས་འདི་ཚོར་མ་སོང་། ཏོག་དབྱིབས་ནད་དུག་གི་ཛ་དྲག་ལོས་བྱེད་རོགས། མི་ཚང་མ་འོས་འཕེན་ག་ཡོང་ཡས་ཀྱི་དུས་ཚོད་ཏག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 ་ཕེབས་ད་དེ་ཚོ་ཡག་པོ་དཔེ་མཐོང་སོང་ལགས། དེ་འདྲ་ཅིག་ཡིན་ན་ད་དམིགས་བསལ་ཞུ་དགོས་འདྲ་ཅིག་ད་ད་ཟུར་བཀག་ཁང་ལ་ཡོད་རྒྱུ་གི་ད་བོད་མི་མང་པོ་ཞིག་འདུག་ཨ། འོ་འདི་ཚོ་འདྲ་ཅིག་ཡིན་ན་སྤྱིར་བཏང་གི་ང་ཚོའི་ཉི་མ་དེ་ལ་ཡ་ད་ཅིག་རྡ་རམ་ས་ལ་ཁུལ་ལ་ཡོད་རྒྱུ་ཟུར་བཀག་ཁང་དེ་འདྲ་ལ་འབྲེལ་བ་ཞུས་ནས་རྣམ་པ་ཚོ་ལ་ཅིག་དམིགས་བསལ་གྱི་ད་ཅིག་སྲུང་སྐྱོབ་ཟེར་ན་མི་འདུག་ད་ཅིག་རྒྱང་བཀྱེད་ཡིན་ན་རེད། ཨ་ནི་ཅིག་ཁ་རས་ཡིན་ན་རེད། ཅིག་དུག་སེལ་ཡིན་ན་རེད། དེ་འདྲའི་སྒང་ལ་ཡ་དམིགས་བསལ་ལམ་སྟོན་དེ་འདྲ་ཕེབས་སོང་ང་ཟེར་ནས་བཀའ་འདྲི་ཞུས་པའི་སྐབས་ལ། ཨ་ནི་ཉི་མ་ཁ་ཤས་སྔོན་ལ་ང་ཚོས་ཞུས་པ་ཡིན་ཏེ་དམིགས་བསལ་ལམ་སྟོན་དེ་འདྲ་གནང་མ་སོང་ས། ཨ་ནི་འོས་བླུགས་པའི་ཉིན་མོ་དེ་ལ་ཡ་ཨ་ནི་སྔ་དྲོ་འབྲེལ་བ་ཞུས་པའི་སྐབས་ལ་གཅིག་བྱས་ན་ང་ཚོ་ཆུ་ཚོད་2་པ་གི་རྗེས་དུ་བ་ལ་ང་ཚོ་འོས་འཕེན་ཡག་གི་གྲ་སྒྲིག་ཅིག་གནང་གི་ཡོད་ས་རེད་ས། ཨ་ནི་གཞུག་གུ་ལ་ཨ་ནི་ཆུ་ཚོད་5་པ་དེ་འདྲ་ཅིག་ལ་འབྲེལ་བ་ཞུས་དུས་ཨ་ནི་ང་ཚོ་གི་འོས་བླུགས་ཐུབ་མ་སོང་གསུང་གི་འདུག་ཨ། ད་དེ་བྱེད་དུས་ཨ་ནི་ངས་དེའི་གྲངས་ཀ་དེ་ཏག་ཏག་དྲན་མ་སོང་སྟེ་གང་ལྟར་མི་གང་འཚམ་མང་པོ་ཅིག་གིས་ཨ་ནི་ཟུར་བཀག་ཁང་ལ་བཞུགས་བསྡད་ཀྱི་དུས་ཚོད་ཀྱིས་ཨ་ནི་འོས་བླུགས་ཐུབ་མི་འདུག་ཨ། འོ་དེ་ཅིག་རྣམ་པ་ཚོ་འདི་ག་ལ་གནས་ཚུལ་ཅིག་སྤེལ་ཡོད་རེད། ཡོང་ཡོད་ལ། འོ་འདི་ཡང་དེ་གལ་ཆེན་པོ་སྤྱིར་བཏང་ད་ད་རིང་སྔོན་འགྲོ་ཅིག་ཡོད་རེད་བ། དངོས་གཞིའི་སྐབས་ལ་ཡང་གོ་སྐབས་ཡོད་ཡོད་པ་རེད་བ། ཡིན་ན་ཡང་ད་ཅིག་བླུགས་འདོད་མཁན་ཅིག་ཡིན་ན་ཡང་ཅིག་གོ་སྐབས་དེ་ཤོར་བ་རེད་བ། དེ་ཅིག་རེད། ཨ་ནི་ད་ལྟ་གོང་ནས་གསུངས་པ་ནང་བཞིན་གྱི་ད་ཅིག་ཁ་རས་ང་ཚོ་དེ་གངས་སྐྱིད་སྐྱིད་གཤོངས་དུ་བ་ལ་ཡང་ཁ་རས་གནང་ཡ་དེ་འདྲ་ད་མི་འདུག་སྟེ། ཡང་ས་གནས་ཁ་ཤས་ལ་ཁ་རས་གནང་ཡ་དང་ཨ་ནི་དེ་འདྲ་གནང་གི་འདུག་ས། དུག་སེལ་དང་ཨ་ནི་ཅིག་ཚ་བ་བརྟག་དཔྱད་དང་དེ་ཚོ་ཚང་མ་འདུག་དཔེ་ཡག་པོ་མཐོང་སོང་དེ་ཚོ། འདི་གཅིག་ཞུས་ན་བསམ་སོང་། འདི་སྐབས་དེ་ལ་ང་ཚོ་གངས་སྐྱིད་ལ་ཧ་ད་དེ་འོས་བསྡུ་འགན་འཛིན་སྐུ་ངོ་ལ་བཅར་འདྲི་ཞུ་བའི་གོ་སྐབས་བྱུང་སོང་། སྐུ་ངོ་འདི་གསུང་གི་འདུག་ཧ་ད་ཏོག་དབྱིབས་ནད་དུག་ཧ་ད་ཟུར་བཀག་བཞུགས་མཁན་དེ་ཚོ་ལ་འདི་ཆ་རྐྱེན་སྤྲོད་ཐུབ་མ་སོང་། ག་ཅི་ན་འདི་འོས་བསྡུ་སྒྲིག་གཞི་དང་འགལ་གྱི་ཡོད་ས་རེད། འགལ་གྱི་འདུག་ད་འགལ་གྱི་ཡོད་པའི་རྣམ་པ་འདྲ་བོ་ཅིག་གསུང་གི་འདུག་འདི་གི་ཨ་ནི་ཡང་ཆ་རྐྱེན་འདི་ཕུལ་ཐུབ་མ་སོང་གསུངས་སོང་དེ་དུས། ལགས་སོ། ལགས་སོ། ཨ་ནི་བློ་བཟང་ལགས་དོ་སྣང་བྱུང་། འདི་སྤྱིར་བཏང་གྲ་སྒྲིག་དཔེ་ཡག་པོ་གནང་ཤག་རེད་བ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འཕྲོད་བསྟེན་དྲུང་ཆེ་གིས་འདི་བཀའ་གནང་གི་འདུག་བ། འདི་འོས་ཤོག་བླུག་ག་ཕེབས་པའི་སྐབས་སུ་ཨ་ནི་ག་རེ་ག་རེ་གནང་དགོས་ཡོད་མེད་འདི་ཚོ་སྔོན་འགོག་ད་གང་ཞུ་བ་ཅིག་གིས་གནང་དགོས་ཡ་འདི་ཚོ་ཚང་མ་གསུང་གི་འདུག་བ། འདི་ཚོ་ད་ཡག་ཐག་ཆོད་རེད། འདི་ད་འདི་ཚོ་ཆ་ཤས་ལེན་པའི་ཐོག་ནས་སེམས་ཁུར་ཡོད་པའི་ཐོག་ནས་ད་གསུང་གི་ཡོད་རེད་བ། དེ་ལ་དུས་ད་མ་གོ་མ་ཐོས་པ་ཅིག་གནང་ཡ་གནང་སོང་རེད་བ། ད་སོ་སོ་ནམ་རྒྱུན་ནས་སོ་སོའི་དོ་སྣང་མ་བྱས་ན་བྱས་ག་ཡོད་མ་རེད་བ། སྤྱི་ཡོངས་ཀྱི་ད་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ཡིན་ནའི་ཧ་འདི་གི་འོས་བསྡུ་ཐོག་ལ་ད་ལྟ་སུད་སི་ནང་ལ་དེ་འདྲ་འདྲ་གསུང་གི་འདུག་འདི་ལོ་ན་བགྲེས་པ་འདྲ་ཡོད་རེད་བ། རྒན་གོག་དེ་གས་ཅིག་ད་འོས་བསྡུ་འོས་ཤོག་འཕང་མ་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་ཡོད་ས་རེད། ད་ཡིན་ནའི་གི་ང་ཚོ་ཡང་གནས་ཚུལ་ག་བ་ག་ས་ནས་བཀའ་འདྲི་ཞུ་དུས་ག་ལ་ད་བལ་ཀོ་པི་ལུགས་གསུམ་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོའི་གི་རྒན་གོག་ཚང་མ་ལ་ཡང་དམིགས་བསལ་གྱི་ད་སྤྱི་སྤྱོད་རླངས་འཁོར་ཅིག་གྲ་སྒྲིག་བྱས་བྱས་ནས་ཁོ་རང་ཚང་མ་འོས་ཤོག་བླུག་ས་ས་ཚིགས་ལ་ཕར་ཁྲིད་པ་དེ་འདྲ་ཆགས་ཀྱི་འདུག་ད་ཡིན་ནའི་ས་ཆ་གཞན་པ་ལ་ད་ང་ཚོ་གི་བརྒྱུད་ལམ་གཞན་པ་ཐོག་ལ་གནས་ཚུལ་མང་པོ་ཅིག་སྤེལ་གནང་གི་ཡོད་རེད། འདི་ནང་ལ་སུད་སི་འདྲ་བོ་ཡིན་ན་ད་སུད་སི་ནང་གི་ད་མི་འབོར་ཤུགས་ཆེ་བ་ཅིག་ད་ཛུ་རིག་ཁུལ་ལ་ཆགས་ཀྱི་ཡོད་རེད། དེ་ལ་ཡིན་ན་རི་ཀོན་འདྲ་བོ་ཡིན་ན་ས་ཆ་གཅིག་ལ་མི་རྒན་གོག་མང་པོ་དཔེ་མཉམ་དུ་བཞུགས་འདུག་ཁོ་རང་ཚོ་འདྲ་བོ་ཡིན་ན་དེ་ཉིན་མོ་དེ་ལ་མང་ཆེ་ཅིག་འོས་ཤོག་འཕང་མ་ཐུབ་པའི་གི་གནས་སྟངས་འདྲ་བོ་ཆགས་ཡོད་ས་རེད། དེ་རྒན་གོག་ལ་ཡང་ང་ཚོས་ཀྱི་འདུག་ད་ལྟ་བལ་ཀོ་པི་ལ་འདི་འདྲ་གནང་བ་ནང་བཞིན་ཡང་ས་ཆ་གཞན་པ་ལ་འདི་རྣམ་པ་ཚོས་ཀྱི་དམིགས་བསལ་འདི་མཐོང་ཐོས་བྱུང་བ་དེ་འདྲ་བྱུང་ཡོད་ན། ངས་འདི་ཕྱི་རྒྱལ་ལ་འདི་སྙིང་རྗེ་མཐོང་སོང་། ད་ལྟ་drive in voting འདུག་ད་ལྟ་མོ་ཊ་ནང་ལ་ཕེབས་ནས་ཨ་ནི་འོས་འཕེན་ཡ་འདི་ངས་འདི་ཡང་གོ་སྐབས་ཡག་པོ་ཞིག་མཐོང་སོང་། འདི་ཡང་རྒྱ་གར་ལ་ང་ཚོ་འདི་འགོ་བཙུགས་ཐུབ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་ད་ལྟ་མ་གིར་བསྡད་ཡོད་དུས་ད་ལྟ་ལྷ་རྒྱལ་རི་ལ་ཡོད་དུས་རྒན་པ་མང་པོ་ཅིག་ཡང་མོ་ཊ་ནང་ལ་ཕེབས་སོང་། དེ་དུས་དེ་འདྲའི་གི་ཡང་ཆ་རྐྱེན་drive in རྒྱ་གར་ནང་ལ་ཡོད་ནའི་ཡག་པོ་ཡོང་ས་རེད་བསམ་གྱི་འདུག་ལགས། ལགས་ལགས་ལགས། ལགས། ད་འདི་སྐད་ཆ་འདི་ད་འདི་ག་རེ་རེད། རིམ་པ་གཉིས་པ་འདི་ལ་ད་འགྲོ་ཡ་ཆགས་ཀྱི་འདུག་ངས་འདུག་སེ་ལྟ་དུས། ད་གང་ལྟར་ང་ཚོའི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་ད་རྒྱ་གར་ནང་ཆ་བཞག་ན་རེད་བ། ད་སྔོན་མ་ད་90000་ཡོད་ཟེར་ལབ་ཀྱི་ཡོད་རེད། 90000་ཡོད་ཟེར་ལབ་ཀྱི་ཡོད་རེད་བ། ད་དེ་རིང་ཁ་སང་60000་ནས་7་བར་ལ་ཆགས་བསྡད་ཡོད་རེད་མི་འབོར། ལགས་ལགས། ད་འདི་ལབ་དུས་འོས་ཤོག་དེ་ག་ཚོད་མང་ང་ཡོད་ན་དེ་དུས་ད་བཙན་བྱོལ་སྤྱི་ཚོགས་ཀྱི་ད་འདི་སྒྲིག་འཛུགས་དེ་ཚགས་ཚུད་པ་ཡོང་གི་རེད་བ། དེ་རྣམ་པ་དེ་ཡག་ག་ཡོང་གི་རེད་བ། དེ་བྱེད་དུས་ད་རིམ་པ་གཉིས་པ་དེ་ག་པར་འགྲོ་བ་ཟེར་ན་ད་སྦྲག་ཐོག་གི་ཐོག་ནས་འོས་ཤོག་བླུག་ཡས་སྒང་ལ་ད་ཕེབས་པ་མེད་འགྲོ་བསམ་གྱི་འདུག་དཔེ་བཞག་ན་ད་ད་རིང་ནད་ཡམས་འདི་གིས་ང་ཚོ་ལ་ཁ་ཤོར་སློབ་གསོ་གཅིག་སྤྲད་ཚར་བ་དང་ཉམས་མྱོང་ཅིག་བྱུང་ཚར་བ། དེ་མ་ཡིན་པ་ད་དཔེར་ན་རྒྱ་གར་ནང་ལོགས་ཡིན་ནའི་གཞིས་ཆགས་ཁག་དང་ད་རྡ་རམ་ཤ་ལ་འགྲོ་ཡིན་ན་ཁོ་གཅིག་རུག་རུག་འགྲོ་བྱེད་བསྡད་དེ་ཡོད་རེད། དེ་མ་ཡིན་པའི་རྒྱ་གར་ད་ལུང་པ་ཆེན་པོ་རེད། ད་ས་གནས་ཐག་རིང་པོ་ཞེ་པོ་དེ་ལ་བཞུགས་མཁན་མང་པོ་ཡོད་རེད། དཔེ་བཞག་ན་བོམ་བེ་ནས་ཁ་སང་མི་15་ཕལ་ཆེར་10་15་ཅིག་གིས་ང་ཚོ་ལ་འོས་ཤོག་བླུག་ཡ་ཐོབ་ཐང་རག་མ་སོང་དེ་འདྲས་སྐད་རྒྱབ་པའི་ང་གནས་ཚུལ་ཞིག་གོ་སོང་རེད་བ། ངས་རྩད་གཅོད་བྱེད་དུས་ཙམ་པ་ད་སྒྲིག་གཞི་གི་ཐོག་ནས་ཡོངས་གྲགས་ད་ངས་ཏག་ཏག་ད་དྲན་གྱི་མི་འདུག་ས་གནས་གཅིག་ལ་གལ་སྲིད་མི་50་ཡོད་ན་ཨ་ནི་འོས་བསྡུ་ད་ག་ལོ་ལས་ཁུངས་ཀྱི་ཐོག་ནས་འདི་གནང་དགོས་ཡོད་རེད། འོས་ཤོག་བླུག་ཡ་གི་གོ་སྐབས་འདི་བསྐྲུན་དགོས་ཡོད་རེད། ད་མི་15་ལབ་དུས་ཙམ་པ་ད་ཁག་པོ་ཞེ་པོ་ཆགས་བསྡད་ཀྱི་རེད་བ། ཨ་ནི་མི་རེ་རེ་ལ་ད་དེ་བས་ཁག་པོ་རེད་བ། དེ་བྱེད་དུས་ད་མ་འོངས་པ་ལ་ང་ཚོ་ག་རེ་བསམ་བློ་བཏང་དགོས་འདུག་ཟེར་ན་སྦྲག་ཐོག་ནས་འདི་འོས་ཤོག་བླུག་ཡ་དེ་གཅིག་བྱས། ཨ་ནི་དྲ་ཐོག་ནས། སྦྲག་ཐོག་དང་དྲ་ཐོག་ནས། ད་གང་ལྟར་པོ་སི་ཊལ་དང་ཨོན་ལའིན། ཨོན་ལའིན་ནི་ཨི་མེལ་བརྒྱུད་ནས་ད་ལས་སླ་པོ་ཞེ་པོ་རེད་བ། ད་ཁོ་བྱེད་མ་ཐུབ་པ་ག་ཡོད་མ་རེད། ད་ག་ལོ་རེད། སྲུང་སྐྱོབ་བྱེད་ཡ་ལ་ད་འདི་ཚོ་ད་ཐབས་ལམ་མང་པོ་ཡོད་རེད། འདི་ག་དེ་བྱས། ད་སྦྲག་ཐོག་དང་དྲ་ལམ་གྱི་ཐོག་ནས་འདི་བྱེད་ཡ་དེ་དགོངས་པ་ད་གསར་པ་ཅིག་བཞེས་དགོས་འདུག་བསམ་གྱི་འདུག་ལགས་རེད། ངས་གཙོ་བོ་འདི་ད་ཚང་མ་ལ་གནང་མ་ཐུབ་ནས་བལ་ཡུལ་ལ་ད་འདི་ཆ་རྐྱེན་འདི་བསྐྲུན་དགོས་རེད་བསམ་གྱི་འདུག་དཔེར་ན་ག་ཅི་ལབ་ན་བལ་ཡུལ་ལ་དཀའ་ངལ་ཞེ་པོ་འཕྲད་གནང་སོང་ཨ། འདི་དཀའ་ངལ་འདི་ད་ལོ་གཅིག་པོ་མ་རེད། ཏོག་དབྱིབས་ནད་དུག་དཀའ་ངལ་གཅིག་པོ་མ་རེད། སྔོན་མ་ནས་ཆབ་སྲིད་དང་འདི་འདྲའི་གི་དབང་གིས་དཀའ་ངལ་འཕྲད་དུས། འདི་ད་དྲ་ཐོག་དང་ཨ་ནི་ད་འདི་སྦྲག་ཐོག་ནས་འདི་ཆ་རྐྱེན་འདི་དང་པོ་བལ་ཡུལ་ལ་བསྐྲུན་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་རེད། ད་ང་ཚོ་འོས་བསྡུ་ཉིན་མོ་དེ་ལ་ད་གནད་དོན་སྐོར་ལ་ང་ཚོ་མང་པོ་ཞིག་གྲོས་བསྡུར་བྱུང་ཡོད་རེད། ད་ང་རང་ཚོའི་གི་ལས་ཁུངས་ཀྱིས་ད་ཡར་མར་མི་གཞོན་སྐྱེས་མཉམ་དུ་འབྲེལ་བ་བྱེད་དུས་རེད། རྒྱུས་ལོན་བྱུང་བའི་ནང་ལོགས་ལ་ཁ་ཅིག་དེབ་སྐྱེལ་བྱེད་ག་འགྲོ་བའི་སྐབས་སུ་དཀའ་ངལ་འཕྲད་ཀྱི་འདུག་ཁ་ཤས་ཤིག་འདུག་ཁ་ཅིག་ལ་ག་རེ་གསུང་གི་འདུག་ལབ་ན། ད་འདུག་དེབ་སྐྱེལ་བྱེད་ག་འགྲོ་བའི་སྐབས་སུ་སྤྱིར་བཏང་ནས་དཔྱ་ཁྲལ་དངུལ་སྤྲད་དེ་ད་ཡིན་པ་རེད་བ། དེ་ད་ཡིན་པ་བྱས། ཡང་ཁ་ཤས་ཀྱིས་ང་ཚོ་གླ་ཆའི་གི་ད་ལྟ་གླ་ཕོགས་ཀྱི་དོད་འདྲ་བོ་ཅིག་ནམ་རྒྱུན་ང་ཚོ་བོད་གཞུང་གི་ལས་བྱེད་ཡིན་ན་རེད་འདུག་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་རེད། དེ་ཚོ་ཁ་ཤས་ཅིག་གིས་ཕུལ་གྱི་ཡོད་རེད། དུས་རྒྱུན་དུ་ད་ཁོ་ད་འགྲོ་ལུགས་རང་བྱས་ནས་ཕུལ་གྱི་ཡོད་རེད། ཡང་ཁ་ཤས་ཀྱིས་ད་ཚོང་པ་རེད། ཁ་ཤས་ཀྱིས་སོ་སོའི་གི་འདོད་མོས་བྱས་ནས་ཕུལ་གྱི་ཡོད་རེད། ཡིན་གཅིག་མིན་གཅིག་ཕུལ་དགོས་ཡ་དེ་འདྲ་ད་གང་ཡང་མ་རེད་ཤག་ཡིན་ནའི་ཡང་ཁ་ཅིག་ལ་ད་ལྟ་སྦེང་ལོར་འདྲ་བོ་ཅིག་ལ་འདྲ་ཕྱག་ལས་གནང་མཁན་དེ་ནི་ཁོ་ཚོ་མང་ཆེ་རྒྱ་གར་གྱི་འདྲ་ནང་ལ་གནང་གི་ཡོད་རེད། ད་གླ་ཆ་ཞེ་པོ་ཧང་སང་ཡ་འདྲ་ད་གང་ཡང་ཡོད་མ་རེད་དེ། ཁ་ཤས་ཡོད་ཅིག་དེ་ཁ་ཤས་ཀྱིས་སོ་སོ་དེབ་སྐྱེལ་བྱེད་ག་འགྲོ་བའི་སྐབས་སུ་དེ་གླ་ཆ་གི་དོད་དེ་ཕུལ་མི་འདུག་དེ་དོད་དེ་འདི་ཕུལ་དགོས་རེད་གསུངས་པ་དེ་འདྲ་བྱུང་ཤག་ཨེ་འདྲ་འདྲ་བོ་འདི་གི་ཡང་རྣམ་པ་ཚོ་དེབ་སྐྱེལ་གནང་བའི་སྐབས་སུ་དཀའ་ངལ་གཞན་པ་དེ་འདྲ་གང་ཡང་མཐོང་ཐོས་བྱུང་ཡོད་ན་ལགས། ད་ངས་ག་རེ་བསམ་པ་ཟེར་ན། དང་པོ་ངས་ནི་ད་ལྟ་དེབ་ལྗང་ཁུ་གི་ད་ལྟ་ང་ཚོ་ད་དཔྱ་ཁྲལ་ཕུལ་ཡ་འབྱོར་བ། འདི་ཁོ་རང་ལ་དང་པོ་ངས་ལ་ཏིས་གུ་ཡངས་ཟེར་ནས་མི་འདུག་ཅིག་བསྒྱུར་བཅོས་ཟེར་ནས་མི་འདུག་རེད་བ། མི་ག་ཚོད་མང་བ་ཕུལ་ན་ཁོ་དེ་ཚོད་ཀྱི་ཡག་ཡོང་གི་རེད་བ། བྱས་ཙང་ད་ཅིག་ཚང་མ་ཚུར་རུག་རུག་བྱེད་ཡ་གི་ད་དེ་ལམ་ཁ་ཅིག་རེད་བ། དེ་ང་ཚོ་ག་ཚོད་ཁག་ཁག་བྱེད་ན་ར་མི་ཁ་ཅིག་ད་ག་ཚོད་ཁག་ཁག་ཡོད་ན་ཁོ་དེ་མི་དེ་ཚོ་ཉོབ་སྣང་བྱེད་སུན་སྣང་བྱེད་ན་ཁོ་ཡོང་གི་མི་འདུག་བ། དེ་ག་ཚོད་ཀྱི་ད་ལས་སླ་གུ་ཡངས་བཏང་ཡ་དེ་བཏང་། དེ་ཅིག་དང་པོ་ངས་དེ་གོམ་པ་དང་པོ་དེ་འདི་རེད་ཤག་གཉིས་པ་དེ་ནི་དེབ་སྐྱེལ་གནང་ཡ་གི་ད་གང་ལྟར་ག་འདྲས་གནང་དགོས་ཡོད་མེད་ཅིག་ཡོད་ར། དུས་ཚོད་དང་གང་སྟབས་ག་ཚོད་བདེ་བ་བཟོས་ན་དེ་ཡག་ག་ཡོད་ར་བ། དེ་འདྲ་ཞིག་དགོངས་པ་བཞེས་དགོས་བསམ་གྱི་འདུག་དེ་ཚོ་རིགས་དེ་ཡིན་ན་དྲ་ཐོག་ནས་མ་འོངས་པ་ལ་བྱེད་ཐུབ་པ་ཡིན་ན། ཨ་ནི་ཅིག་ཕྱི་རྒྱལ་ཁག་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་ཆབ་སྲིད་ཀྱི་དཀའ་ངལ་ཡོད་རྒྱུ་གི་ཡུལ་ལུང་དེ་འདྲ་ཡིན་ནའི་ཅིག་ག་རེ་རང་བཞིན་གྱི་ཁོ་ཅིག་མི་ཅིག་གི་སོ་སོ་ག་པར་ཡོད་ན་རེད། ག་དུས་ཡིན་ནའི་ཅིག་བྱེད་ཆོག་ཆོག་ཅིག་ཡིན་དུས་ད་མ་འོངས་པ་ལ་ཅིག་དེབ་སྐྱེལ་བྱེད་ཡ་ལ་མང་བར་འགྲོ་གི་རེད་བསམ་གྱི་འདུག་ཡ། ལགས་སོ་ལགས་སོ། དེ་ཚོ་ལ་ཕན་ཐོགས་པ་རེད་བསམ། ད་ང་ཚོས་ཀྱི་ད་ལྟ་འདི་དང་འབྲེལ་འོས་བསྡུ་མ་སླེབས་སྔོན་ལ་ང་ཚོ་ལས་རིམ་ཁག་ཅིག་བྱས་ཡོད་རེད། འདི་ནང་ལོགས་ལ་གཞོན་སྐྱེས་ཁག་ཅིག་གིས་ག་རེ་གསུང་གི་འདུག་ལབ་ན། ཡང་འདི་བསམ་བློ་བཏང་མ་ཆོག་ཡ་ཞིག་ད་མ་རེད་ཤག་བསམ་གྱི་འདུག་ག་ལབ་ན། འོས་བསྡུ་གི་ཆེད་དུ་དེབ་སྐྱེལ་བྱེད་གར་འགྲོ་བའི་སྐབས་སུ། ང་ཚོ་དཔྱ་ཁྲལ་ལག་དེབ་དེ་སྤྲད་ཡོད་མེད་བརྟག་དཔྱད་བྱེད་ཀྱི་འདུག་བ། འདི་སྔོན་ལ་སྤྲད་བྱས་ཏེ། ཡང་འདི་ལབ་དུས་སྐབས་ལ་ཁ་ཤས་ག་རེ་གསུང་གི་འདུག་ལབ་ན། འོས་ཤོག་བླུག་ཡའི་ཆེད་དུ་དངུལ་བསྡུ་གི་ཡོད་འདྲ་བོ་ཅིག་ཚོར་གྱི་ཡོད་ས་རེད། ག་འདྲ་གསུང་མཁན་འདུག་ག་ལབ་ན། འདི་གི་ཁ་ཤས་ཡང་དཔྱ་ཁྲལ་ལག་དེབ་ད་གལ་སྲིད་ལུང་པ་ག་བ་ག་ས་ལ་འཐོར་ནས་བཞུགས་ཀྱི་ཡོད་ན་ལོ་མང་པོ་ཅིག་སྤྲད་མ་ཐུབ་ཡའི་གནས་སྟངས་ཆགས་བསྡད་ཡོད་རེད། དེ་དུས་ལམ་སང་སྤྲད་ཡ་མེད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་བ། འདི་ལབ་དུས་ད་འོས་བསྡུ་གི་དེབ་སྐྱེལ་དེ་དང་ད་དཔྱ་ཁྲལ་ལག་དེབ་བསྡུ་ཡས་འདི་གཉིས་དེ་མཉམ་དུ་མ་ཡིན་པ་བྱས་ལོགས་ཀ་བཞག་བཞག་པ་ཡིན་ན། འོས་བསྡུ་དེབ་སྐྱེལ་གཅིག་པོ་ཅིག་བྱས་ཡོད་ཅེ་ན་འདི་གི་ད་ མི་གང་མང་མང་བྱེད་ལ་ཕན་ཐོགས་ཀྱི་རེད་བ། དེ་འདྲས་བྱས་གསུང་མཁན་འདུག་ཡང་རྣམ་པ་ཚོར་དེ་འདྲས་བསམ་འཆར་ དཔྱ་ཁྲལ་དེ་ད་ཕུལ་དགོས་རེད་བསམ་གྱི་འདུག་ལགས། དཔྱ་ཁྲལ་ད་ཕུལ་དགོས་རེད་བསམ་གྱི་འདུག་ནས་ང་གཅིག་དོ་སྣང་ག་རེ་བྱུང་ཟེར་ན། ང་རང་འབྲེལ་བ་ཡོད་པ་གཅིག་ལ་སྐད་ཆ་དྲིས་དུས་ཧ་ད་དེ་ས་གནས་འདི་ད་མིང་ཐོས་ཐུབ་ས་མ་རེད། ཁ་ཅིག་ན་མངོན་གསལ་དོད་པོ་ཆགས་ས་རེད་ལ། ཧ་ད་འོས་བསྡུ་དེབ་སྐྱེལ་གནང་དུས་ཙམ་པ་ག་རེ་གསུང་གི་ཡོད་རེད་ལབ་ན། དེབ་སྐྱེལ་ག་པར་གནང་ནའི་འགྲིག་གི་ཡོད་རེད་གསུང་གི་ཡོད་རེད། ཡིན་ནའི་ཁ་ཤས་གཅིག་ལ་ཡང་ས་གནས་ཏོག་དབྱིབས་ནད་དུག་རྐྱེན་པས་ནི་ས་ཆ་གཅིག་ལ་ཁ་འགྲོ་དུས་ཙམ་པ་དེ་ལ་ཡང་དེབ་སྐྱེལ་མ་གནང་པ་དེ་འདྲས་ཡང་བྱུང་ཤག་གནད་དོན་དེ་འདྲ་ཡང་འདི་ངས་དེབ་སྐྱེལ་གནང་དགོས་རེད་བསམ་གྱི་འདུག་ལགས། ལགས་ལགས། ད་ལྟ་འདི་ཁྱེད་རང་གསུང་ཡ་བྱས་པ། དངུལ་སྤྲད་ཀྱི་དུས་ཚོད་ཁག་ཁག་ཞིག་དེབ་སྐྱེལ་བྱས་དུས་ཚོད་ཁག་ཁག་ཞིག་གསུང་གི་འདུག་བ། ལགས། དེ་བྱེད་དུས་ཐག་རིང་པོ་ལ་བཞུགས་མཁན་དེ་ན་ཐེངས་གཉིས་འགྲོ་བ་བྱེད་ཀྱི་རེད་བ། ལགས། དེ་ད་ཁོ་ཐེངས་གཅིག་ལ་ཕར་པེ་ཤག་འདི་དངུལ་འདི་ཕུལ་ནས་ད་ག་ནང་བཞིན་དེབ་སྐྱེལ་བྱས་བྱས་ན་ཁོ་སྟབས་བདེ་ཡ་རེད་བ། འདི་ད་མི་སུ་ནས་སྟབས་བདེ་བྱེད་ཀྱི་རེད་བ། ལགས། ང་རང་ནས་ད་ལོ་ད་ག་རང་བྱས་ཡིན་ནམ། ལགས་སོ་ལགས་སོ། རེད་རེད། ད་དེ་ནི་སྤྱིར་བཏང་སོ་སོ་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་དེ་ རེད་རེད། དཔྱ་ཁྲལ་ལག་དེབ་ཀྱི་དངུལ་དེ་ཕུལ་ཡ་དེ་འབོར་ཆེན་པོ་མ་རེད། ཨ་ནི་དེ་ཕུལ་ཡ་དེ་སོ་སོ་འགན་ཅིག་མ་གཏོགས་ཅིག་ག་རེ་ཟེར་དེ་ཅིག་ལྗིད་ཁོག་འདྲ་ཅིག་དང་དེ་འདྲའི་ཅིག་འཁྱེར་ན་ད་འགྲིག་གི་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་ད་དེ་དང་ད་ལྟ་དེབ་སྐྱེལ་གྱི་སྐབས་དེ་ལ་ཡ་པེ་ཤག་བསྡུ་ཡག་གི་གོ་སྐབས་འདྲ་ཅིག་ཆགས་ཀྱི་འདུག་ཟེར་འགྲོ་དེ་འདྲས་ཀྱི་ཡང་མཐོང་སྣང་དེ་འདྲས་ད་ཡོང་གི་རེད་བ། ཡིན་ན་ཡང་དེ་མཚོན་པས་ན་ཨ་ནི་ཅིག་མི་མང་པོ་ཅིག་གིས་འོས་བསྡུའི་སྐབས་དེ་ལ་ཡ་ད་ཅིག་ཁོ་ཆ་ཤས་བཞེས་ཡག་གི་འདོད་པ་དང་སོ་སོ་གི་དམངས་གཙོ་གི་འགན་དབང་དེ་ལོངས་སུ་སྤྱོད་ཡག་གི་གོ་སྐབས་ཡག་ཤོས་ཤིག་ཡིན་དུས་དེའི་སྐབས་དེ་ལ་ཡ་ཨ་ནི་ཅིག་པེ་ཤག་དེ་འདྲ་ཉུང་ཉུང་ཅིག་ཡར་ཕུལ། ཨ་ནི་ཆར་འབབ་ཅིག་ཡིན་ནའི་ད་ལྟ་རྦད་དེ་ཆག་ཡང་བཏང་ཚར་ཡོད་དུས་ཨ་ནི་དེ་ཅིག་ཕུལ་ནས་ཨ་ནི་སོ་སོ་གི་ཅིག་དམངས་གཙོ་གི་ཐོབ་ཐང་དེ་ལོངས་སུ་སྤྱད་པ་ཡིན་ན་ཨ་ནི་ཅིག་ཤུགས་ཀྱི་ག་སོ་ད་ཅིག་གྱོང་ཟེར་བ་མ་རེད། སོ་སོ་སྒེར་ཅིག་ལ་མཚོན་ནའི་གྱོང་ཆེན་པོ་མ་རེད་ལ། ཨ་ནི་སྤྱི་པའི་གི་ལས་དོན་ལ་བསམ་བློ་བཏང་བ་ཡིན་ནའི་དེ་ཧ་ཅང་གི་ང་ཚོ་བོད་མི་ཅིག་གི་ངེས་པར་དུ་འཁུར་དགོས་པའི་གི་འགན་འདྲ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་ད་རེས་ལས་རིམ་འདི་བརྒྱུད་ནས་ཡང་ང་རང་ཚོ་ལ་ཨེ་འདྲ་བསམ་ཚུལ་དགོངས་འཆར་ཕུལ་མཁན་དེ་གས་ལ་ལན་རག་པའི་གི་རེ་བ་འདྲ་ཅིག་འདི་གཅིག་ཞུས་ན་བསམ་སོང་། ད་དེབ་སྐྱེལ་གྱི་དུས་ཚོད་ཡང་བསྐྱར་དངོས་གཞི་སྐབས་ལ་ཡང་འཕར་མ་ཞིག་ཕུལ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངས་ད་ལྟ་གཅིག་དེ་ཡང་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ད་དེབ་ལྗང་ཁུ་དངུལ་ཕུལ་ཡ་དེ་གང་ཞུ་གི་ཡོད་རེད་བ། གལ་སྲིད་ར་གཅིག་གི་བོད་མི་གཅིག་གིས་དེབ་ལྗང་ཁུ་དངུལ་མ་ཕུལ་ན་རེད་བ། བཟང་སྤྱོད་དང་འགལ་གྱི་ཡོད་རེད། ལས་རྒྱུ་འབྲས་ཐོག་ནས་ཏག་ཏག་འདི་འགྲོ་གི་མ་རེད། དེ་དྲང་པོ་བཤད་ན་འདི་ལ་དཔེ་མི་སྲིད་ཀྱི་ད་ང་ཚོ་སྤོབས་པ་བྱེད་པའི་ད་ག་ལ་བར་སྤོབས་པ་བྱེད་འོས་པའི་གི་རེད་བ། གང་ལྟར་ང་བོད་པ་ཡིན་ལབ་ཡ་གི་སྤོབས་པ་བྱེད་ཡ་གི་ད་གཞི་རྩ་གཙོ་བོ་འདི་ཆགས་ཀྱི་ཡོད་རེད། དེབ་ལྗང་ཁུ་དངུལ་མ་ཕུལ་བ་བྱས་ཞེ་པོ་ཅིག་དགའ་སྐྱོབ་མཁན་ཡིན་བཤད་བསྡད་ན་ར་འགྲིག་ཡ་ཁོ་རང་ཡོད་མ་རེད། ཡོང་ཡ་ཁོ་རང་ཡོད་མ་རེད། ད་སྐད་ཆ་ཁ་ཐུག་བཤད་ན་ཐོབ་ཐང་ཡོད་མ་རེད། དངོས་གནས་བྱས་ན། ད་འདི་ཡིན་གཅིག་མིན་གཅིག་གནང་དགོས་པ་རེད། འདི་ད་རྨང་གཞི་འདི་རེད་ད། དེབ་ལྗང་ཁུ་དངུལ་ཕུལ་ཡ་དེ་ད་ཁ་ཅིག་ཕུལ་མི་འདུག་དེ་དངོས་གནས་ང་དེ་སྐྱུག་བྲོ་མཐོང་གི་འདུག་དྲང་པོ་བཤད་ན། མཚམས་མཚམས་དེའི་སྒང་ལ་ཡང་རེད། མཚམས་མཚམས་ཡང་ཁ་ཤས་ཀྱིས་ད་སོ་སོ་བོད་པ་ཅིག་ཡིན་པའི་གི་སྤོབས་པ་དང་སོ་སོ་བོད་པ་ཅིག་ཡིན་པའི་གི་འགན་ཡོད་བསམ་པ་དང་ཉི་མ་རེ་རེ་གི་ལས་དོན་ཁྲོད་ལ་ཡིན་ནའི་སོ་སོ་གི་ཅིག་བོད་པའི་ཅིག་རྩ་དོན་ལ་ཕན་པའི་ལས་ཀ་ཅིག་བྱེད་དགོས་བསམ་པའི་གི་ཅིག་ག་རེ་སོ་སོ་ལ་བསམ་གཞིག་དང་ལས་ཀ་ཡི་བྱེད་ཀྱི་ཡོད་རེད། ཡིན་ན་ཡང་དཔྱ་ཁྲལ་ལག་དེབ་ཕུལ་གྱི་ཡོད་པས་ཟེར་བའི་སྐབས་སུ་ཡང་དྲི་བ་གཞན་ཅིག་ཆགས་ཡ་དེ་འདྲ་ཡོང་གི་རེད་བ། ད་དེ་ཡང་བསམ་བློ་གི་ཐོག་ནས་ང་སྤྲད་ཀྱི་མིན་ག་རེ་བྱས་ནས་སྤྲད་དགོས་རེད་ཟེར་དེ་མ་ཡིན་པ། སྒྱིད་ལུག་བྱས་ནས་ལྷག་བསྡད་ནས་བྱོས་བ། ད་ལེ་ལོ་བྱས་ནས་ལྷག་བྱས། ད་ང་དེ་ཕུལ་ད་ཕུལ་དགོས་རེད། ད་དངོས་གནས་ང་ད་ལྟའི་ཕུལ་ཐུབ་མ་སོང་ཟེར་ནས་དེ་འདྲ་འདུག་བ། ཡང་དེ་ཡང་ང་ཚོ་ཅིག་འདྲ་ཡོང་གི་འདུག་བ། དེ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་རྣམ་པ་ཚོས་ཀྱི་ད་ལྟའི་བརྒྱུད་རིམ་འདི་ད་གྲུབ་ཚར་ས་རེད། རྣམ་པ་ཚོས་ཀྱི་དེའི་ཐོག་ལ་རྒྱུས་ལོན་གནང་ནས་གནས་སྟངས་ཚང་མ་མང་པོ་ཅིག་མཐོང་ཡོད་རེད། ད་ད་ལྟའི་བརྒྱུད་རིམ་འདི་དང་སྔོན་མའི་བརྒྱུད་རིམ་བར་ལ་མ་འདྲ་བ་འདྲ་བོ་ཅིག་ག་རེ་གཟིགས་སོང་། མ་འདྲ་བ་ལ་རེད། ང་རང་གི་མཐོང་ཚུལ་ཅིག་ག་རེ་མཐོང་སོང་ལབ་ན། ཧ་ད་འོས་བསྡུ་མ་སླེབས་སྔོན་ནས་ཧ་ད་ས་གནས་འགོ་འཛིན་མང་པོ་ཅིག་འགྱུར་བ་བཏང་གནང་སོང་། འདི་ངས་ཡང་དགེ་མཚན་ག་ཚོད་ཞུས་མེད་ངས་ཤེས་ཐུབ་མ་སོང་། ཡིན་ནའི་འདི་འགྱུར་བ་འདི་ངས་འགྲོ་བ་ཅིག་མཐོང་སོང་། དཔེར་ན་ཆ་བཞག་ན་རྣམ་པ་ཚོས་གཟིགས་ནའི་འགྲིག་གི་རེད། ཧ་ད་བོད.asia ནང་ལོགས་ལ་སྤྱི་ཟླ་12ཀྱི་ཚེས་30་ཉིན་ཀ་དེ་ལ་ཧ་ད་གསར་འགྱུར་ག་རེ་སྤེལ་སོང་ན་སྤེལ་སོང་ཞུས་ན་མི་གའི་ཧ་ད་སྦེལ་ཀོབ་གི་བདེ་སྐྱིད་སླར་གསོ་གི་ཧ་ད་ས་གནས་འགོ་འཛིན་གསར་པ་བརྗེ་པོ་བརྒྱབ་གནང་སོང་། ད་ས་གནས་འགོ་འཛིན་ཁོ་རང་ཚོ་ཨ་ནི་ས་གནས་འོས་བསྡུ་འགན་འཛིན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཏོག་དབྱིབས་ནད་དུག་གི་དུས་ཚོད་རེད། ཨ་ནི་འོས་བསྡུ་དངོས་གཞི་འོས་བསྡུ་མ་སླེབས་སྔོན་འགྲོའི་འོས་བསྡུ་མ་སླེབས་སྔོན་ནས་ཉི་མ་ཁ་ཤས་ཤིག་ནང་ལོགས་ལ་འགྱུར་བ་འགྲོ་ཡ་འདི་འགྱུར་བ་བཏང་ཡ་འདི་ངས་ཕན་ཐོགས་ག་ཚོད་ཡོད་ན་བསམ་གྱི་འདུག་རེད་བ། ཨ་ནི་འདི་མ་ཟད་ཟླ་བ་གཅིག་སྔོན་ལ་ཡང་ས་གནས་གཞན་པ་འདྲ་སྒང་ཏོག་མན་སྤར་བན་ད་ར་འདི་བར་ནས་འགྱུར་བ་བཏང་གནང་སོང་། འདི་ངས་ཡང་འདི་ད་རེས་འོས་བསྡུ་འདི་བར་ལ་ཡང་འདི་འགྱུར་བ་གཅིག་མཐོང་སོང་། གཞན་པ། ང་ད་དམིགས་བསལ་འདི་འདྲའི་གང་ལྟར་གང་ཞུས་མེད་དེ། ཡིན་ནའི་ད་ངས་འདུག་སེ་བྱས་པ་ཕྱི་མིག་ཞིག་ལྟ་དུས་ཙམ་པ་2016དང་ད་ད་ལན་གྱི་དེ་ལྟ་ཡོང་དུས་ཙམ་པ་ལ་རེད་བ། ཅིག་ལྟ་དུས་2016ལ་དངོས་གནས་ད་ང་ཚོ་སྤྱི་ཚོགས་ནང་ལ་ད་ཟིང་ཆ་ཞེ་པོ་ཅིག་ད་ཅིག་འཁྲུག་ཆ་དོད་པོ་ད་ཡོད་པ་དེ་ཡག་པོ་རེད་བ། འཁྲུག་ཆ་དགོས་རེད་བ། འཁྲུག་ཆ་ཡོད་པ་དེ་ཡག་པོ་རེད། ནས་དེ་འཁྲུག་ཆ་ཙམ་མ་རེད། དེ་ཟིང་ཆ་དེ་ལངས་སོང་བ། ཟིང་ཆ་ལངས་དུས་ཙམ་པ་ད་ ད་ལྟའི་ཁག་ཅིག་ག་རེ་འདུག་ཟེར་ན་གཅིག་གི་ཕ་གིའི་2016་དེ་ལ་ཡང་ཁྱོན་ནས་ཉིན་ཁག་ཅིག་འདུག་ད་འདི་དངོས་གནས་རང་ད་ད་ལྟ་སྔོན་འགྲོ་ད་སྔོན་འགྲོ་ཚར་ནས་ད་ལྟ་དངོས་གཞི་ཡོད་རེད་བ། ད་འདི་ཟུར་དུ་བཞག་ཡ་རེད་བསམ་གྱི་འདུག་རེད་བ། སྤྱིར་བཏང་འདི་མིན་པ་གི་ད་སྤྱི་ཡོངས་ཀྱི་ཐོག་ནས་2016་ནས་2016་ལས་ལྷག་ད་ང་ཚོ་ཉམས་མྱོང་ཅིག་བསགས་བསྡད་ཡོད་རེད་བ། ཉམས་མྱོང་ཅིག་བསགས་བསྡད་ཡོད་རེད་ལ། ད་མ་འོངས་པ་ཡར་རྒྱས་ག་འདྲས་གཏང་དགོས་འདུག་དགེ་མཚན་ག་རེ་དགོས་འདུག་ཅིག་ཡོད་རེད་བ། འདི་འདྲའི་བསམ་བློ་བཏང་ཡས་ཤུགས་ཆེན་པོ་འདུག་བ། དེ་བྱེད་དུས་ད་ལོ་དེ་སྔོན་མ་གི་སྔོན་མ་དང་བསྡུར་ན་རེད་བ། ད་ལོ་དེ་དཔེ་མི་སྲིད་ཀྱི་ད་གང་ལྟར་འཁྲུག་ཆ་ཡོད་པ་ཅིག་ལ་ཞི་འཇམ་པོ། ཅིག་གི་སྣང་བ་འགྲོ་བོ། དེ་འདྲ་ར་ཅིག་བྱུང་བསམ་སོང་བ། ད་ཡིན་ནའི་ཁ་ཅིག་ད་འདོད་འདུག་ཡང་ཅིག་2016་ལ་ཁྱོན་དེ་ངས་དེ་ཡང་དེ་ཅིག་ངས་ནམ་རྒྱུན་ནས་ངས་བརྙན་ཐུང་ཅིག་སྔོན་མ་ངས་བཟོས་ནས་བཏང་ཡིན་བ། ད་དེ་དངོས་གནས་རང་སློབ་སྦྱོང་མེད་མཁན་གྱི་རྟགས་རེད་ད་ཟེར་ཁྱེད་རང་། ད་སློབ་སྦྱོང་ཡོད་ན་འདི་བྱེད་སྟངས་འདི་མ་རེད་ད། ད་འདི་བཞག་པའི་སྤྱི་པ་དོན་དག་ལ་ཡ་བསམ་བློ་བཏང་བྱས་དངོས་གནས་རང་ཅིག་གི་དེ་འདྲའི་ཁྱོན་མ་བདེ་བ་ཅིག་འདི་གནང་ཡ་དེ་ངས་ད་རིང་གལ་ཆེན་པོ་མཐོང་གི་འདུག་སྤྱི་ཡོངས་ཀྱི་ངས་ག་རེ་ཞུ་དགོས་ཟེར་ན། ད་རིང་དཔེ་མི་སྲིད་ཡག་པོ་བྱུང་སོང་། ལགས་སོ། ད་ང་རང་ད་ལྟ་གོང་ནས་ལྷག་པ་ལགས་ཀྱིས་གསུངས་རྒྱུ་ད་ག་རང་ཅིག་ས་གནས་འགོ་འཛིན་གྱི་འོ་ཐེབས་ཡ་དེ་ཡང་ཁ་ཐུག་དེ་ལ་དཔེ་དེ་སྐབས་མཚམས་དེ་ལ་འགྱུར་བ་ཐེབས་རྒྱུ་དེ་ད་ཁོ་གནས་སྟངས་མང་པོ་ཅིག་གི་ཆ་ནས་ཅིག་དཀའ་ངལ་ཅིག་ཆགས་ཀྱི་ཡོད་བསམ་པ་གི་སོ་སོ་ཡིན་ན་དེ་གི་དོགས་པ་རུ་བྱུང་ར། ཨ་ནི་གཉིས་པ་དེ་ད་འཛམ་བུ་གླིང་གི་ད་ལོ་དཔེ་དེ་འགྱུར་བ་ཆེན་པོ་ཅིག་ད་ཁོ་ཏོག་དབྱིབས་ཀྱི་རང་བཞིན་གྱིས་བཏང་བཞག་ཡོད་དུས། ཨ་ནི་ཅིག་ད་ལོ་འགྲོ་ཅིག་ཡིན་པས་ན་ད་ལྟ་གོང་ནས་གསུངས་ནང་བཞིན་གྱི་ཅིག་འོས་མི་ཅིག་ཡིན་ནའི་ཅིག་ཁོ་ས་གནས་སོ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 ་ལ་འགྲོ། ཨ་ནི་དྲིལ་བསྒྲགས་བྱེད། གཏམ་བཤད་བྱེད། འདི་འདྲ་བྱེད་ཡ་མེད་པ། ཨ་ནི་ཅིག་མི་མང་མང་པོ་བསྐོངས་ནས་བགྲོ་གླེང་བྱེད་ཡ། ང་ཚོ་གསར་ཁང་ཚོ་ཡིན་ནའི་ཅིག་རྦད་དེ་ཅིག་མི་མང་རང་བཞིན་གྱིས་ཅིག་མི་མང་འཛོམས་ནས་ནི་ཅིག་བགྲོ་གླེང་དེ་འདྲའི་ཚོགས་ཡག་གི་གོ་སྐབས་དེ་མེད་པ་རེད། ད་དེ་ཚོ་ད་ལོ་དམིགས་བསལ་གྱི་འགྱུར་ལྡོག་ཞིག་རེད་བ། ད་དེའི་འགྱུར་ལྡོག་དེ་བརྒྱུད་ནས་ཨ་ནི་ང་ཚོ་རང་བཞིན་གྱིས་ཅིག་ཁོ་ཅིག་དཀའ་ངལ་ཟེར་ན་མི་འདུག་ཡང་ཅིག་ཡག་ཕྱོགས་ནས་བཤད་པས་ན་ད་ལྟ་ཅིག་ཁོ་ས་གནས་ས་གནས་ལ་སོང་ནས་ཅིག་ངོ་མ་འདྲ་བོ་ཡིན་ན་ཅིག་ས་གནས་ལ་འོས་མི་ཡོང་ནས་དྲིལ་བསྒྲགས་བྱེད་སྟངས་གཏམ་བཤད་བྱེད་སྟངས་སྒང་ནས་རྙོག་དྲ་བྱུང་རེད། ཅིག་རྒྱབ་སྐྱོར་གནང་མཁན་གྱི་ངོས་ནས་ཡང་རྙོག་དྲ་དེ་འདྲ་བྱུང་རེད། ད་ད་ལོ་དེ་ཚོ་མེད་པ་བྱས། དེ་འགྱུར་བ་ཅིག་རེད། གཉིས་པ་དེ་ལ་ཡང་འོས་མི་སོ་སོའི་ངོས་ནས་ཅིག་དྲིལ་བསྒྲགས་བྱེད་ག་ག་བ་ག་ས་ཕེབས་དེ་འདྲ་བྱེད་དུས་ཁོ་འགྲོ་སོང་གི་ཆ་ནས་ཡིན་ནའི་དེ་ཆུང་ཆུང་ཅིག་ཡིན་གྱི་མ་རེད་བསམ་གྱི་རེད་བ། ད་དེ་ཁོ་སྒེར་སོ་སོ་གི་འགྱུར་བ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་མ་ད་ད་ལྟ་ངས་ཐོས་པ་ཅིག་ག་རེ་ཅིག་ཞུ་འདོད་བྱུང་ཟེར་ན་རེད་བ། འོས་ཤོག་དཔེ་བཞག་ན་འོས་ཤོག་འདི་ད་ལྟ་སྤྱི་འཐུས་རྒྱ་གར་ནང་ལ་ཡིན་ན་རྒྱ་བལ་འབྲུག་གསུམ་ན་འོས་ཤོག་འདི་ག་འདྲ་ཡོད་རེད་ཟེར་ན། རྒྱས་འདི་སྒང་ལ་བྱས། གྲངས་ཀ་བུད་མེད་ཀྱི་འདི་འོག་ལ་ཡོད་རེད་བ། ད་འདི་ཡང་མི་མང་པོ་ཅིག་འདི་ག་ལབ་རེད་ཅིག་མ་བདེ་བ་འབྱུང་གི་ཡོད་ས་རེད། གང་ལབ་ན་སྒང་ནས་མར་བྲིས་ཡ་འགོ་བཙུགས་རེད་བ། བུད་མེད་སྒང་ལ་བྲིས་འོག་ལ་བུད་མེད་ཀྱི་ག་ས་སྐྱེས་པ་ཕོ་ལྷག་དེ་བྲིས་ས་མ་ཡ་ཅིག་ཡང་དེ་འདྲའི་གི་གནས་སྟངས་ཆགས་ཡོད་ས་རེད། མ་འོངས་པ་ལ་འདི་བུད་མེད་ཀྱི་བྲིས་ས་དེ་སྒང་ལ་བཞག་ན་ཡག་པོ་འདུག་བསམ་གྱི་འདུག་རེད་བ། དེ་གཅིག་བྱས། གཉིས་དེ་ག་ས་གཉིས་པ་དེ་ག་རེ་ཞུ་ཡོད་ཟེར་ན་ད་ལྟ་འོས་ཤོག་ནང་ལ་ད་དེ་རྒྱང་བའི་སྐབས་སུ་ཡོད་རེད་བ། དེ་འདྲ་བྲིས་སུབ་བཏང་ཡོད་ན། མི་གཅིག་གིས་མི་གཅིག་ག་སོ་སོ་ད་གཅིག་གིས་ག་ལབ་རེད། མ་འགྲིག་པའི་ཐོག་ནས་བྲིས་སུབ་བཏང་ཡོད་ན་འོས་ཤོག་ཆ་ཚང་རྩིས་མེད་བཏང་གི་ཡོད་རེད། ཕལ་ཆེར་དེ་འདྲས་ཅིག་ངས་འདི་བསམ་གྱི་འདུག་རེད་བ། དེ་རུ་ལ་ད་གང་ལྟར་མ་འོངས་པ་དེ་དགོངས་པ་བཞེས་བྱས་འོས་བསྡུ་ལྷན་ཁང་གི་ཐོག་ནས་མི་གཅིག་རྒྱུ་ཁ་ས་གཅིག་བྲིས་སུབ་བཏང་བའི་རྒྱུ་མཚན་གྱིས་རེད་བ། མི་བརྒྱད་བྱེད་རྒྱུ་ནང་ནས་གཅིག་བྲིས་སུབ་བཏང་ཡོད་ན་རེད་བ། ཚང་མ་རྩིས་མེད་བཏང་ཡ་དེ་ཁ་ས་འོས་ཤོག་ཁོ་རང་གི་ཆ་ཚང་ཁོ་རང་རྩིས་མེད་བཏང་ཡ་དེ་དེ་འདྲས་ཀྱི་ག་འདྲས་ཡིན་ན་ལབ་ཅིག་ཡོད་རེད་བ། དེ་སྤྱིར་བཏང་ནས་མང་པོ་ཡོང་བསྡད་ཀྱི་ཡོད་ས་རེད་ལ། ཨ་ནི་མ་འོངས་པ་འདི་ཐོག་ལ་དགོངས་པ་ཅིག་བཞེས་དགོས་ཡ་གནས་སྟངས་ཆགས་ཀྱི་འདུག་བསམ་གྱི་འདུག་ལགས། ད་དེ་འདྲ་བོ་ཅིག་ཡིན་པས་ན་ད་སྤྱིར་བཏང་གི་ཅིག་ལུང་པ་གཞན་གྱི་ཅིག་ག་སོ་གནས་ཚད་འགྲོ་སྟངས་དང་དེ་ཚོ་གལ་ཆེན་པོ་རེད་དེ། དེ་ལས་ཀྱང་ང་རང་ཚོ་གི་མི་མང་གི་ཤེས་ཡོན་གྱི་གནས་ཚད། བྲིས་ཡག་གི་གནས་ཚད། འོ་དེ་འདྲས་ལ་ཡང་ཅིག་ལྟ་དགོས་ཡ་དང་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་རང་། གོང་ནས་གསུངས་པ་དེ་ཚོ་ད་ག་རང་། སྤྱིར་བཏང་ནས་འོས་བསྡུ་གི་ད་ལྟ་འདི་ནང་ལོགས་ལ་འགེངས་ཤོག་ནང་ལོགས་ལ་དོ་བདག་གི་མིང་བྱས། ཨ་ནི་ཁྱིམ་མིང་བྱས། ཨ་ནི་དོ་བདག་གི་ལས་གནས་བྱས། ཨ་ནི་ད་གནས་སྡོད་བྱས། གནས་སྡོད་དང་ད་གང་ཅི་ལས་གནས་བྱས། གནས་ཚུལ་ཁག་བཞི་ཅིག་རྒྱང་དགོས་ཀྱི་ཡོད་རེད་བ། འོས་བསྡུ་ལས་ཁང་གི་ངོས་ནས་སྤྱིར་བཏང་བྱུང་བ་ཡིན་ན་གཞིས་ཀ་བཀང་རོགས་བྱེད། དེ་མིན་པ་ཡིན་ན་ད་དོ་བདག་སུ་ཡིན་སུ་ལ་འོས་ཤོག་བླུག་གི་ཡོད་མེད་ངོས་བཟུང་ཐུབ་པ་ཅིག་བྱས་ལ་འདི་འདྲ་ཅིག་ད་འཁོད་ཡོད་རེད་བ་ལ། ད་འདི་ད་ལྟ་དེ་ད་འདི་ཁྱེད་རང་གསུངས་སོང་བ། འདི་ད་ཁྱེད་མིང་ལབ་ཞིག་འདུག་བ། ལགས་ལགས། ཁྱེད་མིང་ལབ་དེ། ཁ་ཡ་ད་ཁྱ་ད་ཁྱེད་བྲིས་ཡོད་རེད་བ། ཁྱེད་མིང་ལབ་དེ་མི་ཁ་ཤས་ཁྱེད་རང་གི་མིང་རེད་བསམ་གྱི་ཡོད་ས་རེད་བ། སོ་སོའི་མིང་བྲིས་མཁན་དེ་འདྲ་བྱུང་ཡོད་ས་རེད། གནས་ཚུལ་དེ་འདྲ་འདུག་བ། དེ་མིང་བྲིས་ཤེས་ན་ཁོ་གཙང་མ་གཙང་རྐྱང་རེད་བ། ཁོ་མིང་བྲིས་ན་ཁོ་ག་རེ་ཡིན་ནའི་ཅིག་གི་ད་ད་རེས་ཁ་སང་ད་མིང་བྲིས་ན་དབུ་དཀར་ཚང་ཡིན་ན་སྐལ་རྡོར་དབུ་དཀར་ཚང་ལབ་ཚང་མ་དེ་བྲིས་ཡོང་དགོས་རེད་བ། དེ་དཀའ་ངལ་ག་ཡོད་མ་རེད་བ། ད་ཁྱེད་མིང་འགྲོ་ལབ་ར་ད་ཁོང་ཚོ་མི་ད་ཅིག་མགོ་མ་ཁ་ཤས་འོས་ཤོག་བླུག་མཁན་སོ་སོའི་གི་མིང་བྲིས་ཡོད། འོ་དེ་འདྲའི་དཀའ་ངལ་འདུག་བ། དེ་འདྲ་འདུག་དེ་ག་ཚོད་ལས་ལྷག་ད་ཅིག་ཡོད་རེད་བ། མིང་བྲིས་ཤེས་ན་ཁོ་མིང་དེ་བྲིས་ཡོང་དགོས་རེད་བ། ཨ་ནི་དེ་ནས་ཅིག་ལུང་ཚན་ཟེར་ནས་མི་འདུག་ཕ་ཡུལ་ཟེར་ནས་མི་འདུག་ཁོ་བྲིས་ན་ཁོ་འདི་བྲིས་ཀྱི་རེད་བ་ཏག་ཏག་འོ་དེ་ཅིག་རེད། ཨ་ནི་ད་ནང་བཞིན་ས་གནས་ས་ཐོག་ལ་ཅིག་ག་རེ་འདུག་ཟེར་ན་རེད་བ། ཅིག་མི་ངོ་རྟགས་བཅོས་ཡ་ཡིན་ན་རེད་བ། གཉིས་བྲིས་ཡོད་ནས་དཔེ་བཤད་ན། ད་མིང་བྲིས་ན་ཡང་བལྟས་ན་ཁྱེད་ཚོ་ད་ལན་པོ་ཟེར་ག་མི་འདུག་དེ་ནས་མི་གཅིག་མིང་བྲིས། ཨེ་དཔེ་བྱས་ན་གཅིག་གི་ཚོགས་ཟུར་ལམ་རེ་ཡིན་ན། ད་ཁོ་གཅིག་མ་ཤེས་མེད་པ་ད་གསལ་པོ་རེད་བ། དངོས་གནས་བྱས་ན་གསལ་པོ་ཡིན་དུས་ད་འདི་འདྲའི་ཡང་གཅིག་གཉིས་གཞན་པ་བཀང་མི་འདུག་ཟེར་ནས་ཡང་རྩིས་མེད་བཏང་ཡ་ལ་སོགས་པ་དེ་འདྲའི། འདི་ད་རྩིས་མེད་འགྲོ་མེད་ས་རེད། འདི་ད་མ་རེད། ད་གང་ཅི་ངོ་རྟགས་ཆོད་ཐུབ་ཡ་ཅིག་ཡོད་ན་འགྲིག་ཡོད་ས་རེད། ད་འདི་ནས་ད་ང་རང་ཚང་མ་གསར་འགོད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་འདི་བཀའ་འདྲི་ཞུ་ན་ད་འོས་བསྡུ་གི་བརྒྱུད་རིམ་འགྲོ་བའི་སྐབས་སུ་ད་ང་རང་རྡ་རམ་ས་ལ་ས་གནས་ལ་ད་རྣམ་པ་ཚོ་རང་གི་སོ་སོ་རང་གི་ད་ཉམས་མྱོང་བྱུང་ཡོད་རེད། ད་ག་ནང་བཞིན་ས་གནས་ཁག་ནས་གནས་ཚུལ་གོ་ཐོས་བྱུང་བའི་ནང་ལོགས་ལ་གསར་འགོད་པ་སྤྱི་བཏང་ནས་ད་འོས་བསྡུའི་བརྒྱུད་རིམ་ག་འདྲས་ཤིག་འགྲོ་བ་ནས་འདི་ནང་ལོགས་ལ་གསར་འགོད་པ་གི་ཆ་ཤས་ལེན་ཡས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ་ལ། དེ་བྱས་བྱས་དུས་རྣམ་པ་ཚོས་ཀྱི་ཡང་འདིའི་ཐོག་ལ་མྱོང་ཚོར་ག་འདྲ་རོ་བྱུང་སོང་། གསར་འགོད་པ་ལ་ཡ་ད་དེ་དུས་ག་ལ་གནས་ཚུལ་སྤེལ་གྱི་རང་དབང་རེད། བཀག་སྡོམ་རེད། ཨེ་འདྲས་རོ་ཐོག་ལ་ག་རེ་ག་རེ་བྱུང་སོང་། ལྷག་པ་རྒྱ་མཚོ་ལགས་ཨེ་འདྲས་ཁྱེད། ལགས་འོང་། རྡ་རམ་ས་ལ་ལ་ཆ་མཚོན་པ་ཡིན་ན་ཧ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཧ་ད་ང་ཚོ་གཙུག་ལག་ཁང་དང་ས་གནས་ཁ་ཤས་ལ་བཏང་མ་སོང་ར། གསར་འགོད་པ་འགྲོ་ཡ་དེ་དམིགས་བསལ་འོས་བསྡུ་སྐབས་ལ་གསར་འགོད་པ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཡིན་ནའི་བཏང་མ་སོང་། ད་གཅིག་བྱས་ན་དེ་ཏོག་དབྱིབས་ནད་དུག་རྐྱེན་པས་ཡིན་སྲིད་ཀྱི་རེད་ར། ཡིན་ནའི་སྔས་ནས་གསར་འགོད་པ་ཚོ་ལ་དེ་ང་ཚོ་དེ་བ་ལ་བཏང་གི་ཡིན། ཁྱེད་རང་ཚོ་དེ་ག་ལབ་དགོས་རེད། ཧ་ད་ཁ་རས་དང་ཨ་ནི་ལག་ཤུབས་དང་ཨ་ནི་ཧ་ད་དེ་PPE་གྱོན་ནས་ཡོང་ན་པར་རྒྱག་ཆོག་གི་ཡིན་ལབ་པ་ཡིན་ན་སྔས་ནས་ང་ཚོ་ལ་ཞུས་པ་ཡིན་ན་ང་ཚོའི་གི་ངོས་ནས་གྲ་སྒྲིག་བྱེད་ཡ་གི་ཁྱད་པར་འགྲོ་གི་ར། འདི་གཅིག་ངའི་ཚོར་སྣང་འདི་བྱུང་སོང་ར། ཨ་ནི་ས་གནས་ཧ་ད་སྨན་རྩིས་ཁང་ལ་འགྲོ་བཞིན་པ་ཡིན་ན། བཅར་འདྲི་ཞུ་ས་དེ་ཧ་ད་འོས་འཕེན་ས་ལ་བཅར་འདྲི་ཞུ་མ་ཆོག་དེ་ངས་འགྲིག་གི་འདུག་བསམ་གི་འདུག་ར། ཡིན་པ་ཡིན་ནའི་སྨན་རྩིས་ཁང་གི་ཕྱི་ལོགས་ལ་འགྲོ་ནས་ཨ་ནི་བཅར་འདྲི་ཞུ་དགོས་རེད་ལབ་ནས་བཀག་སྡོམ་ཅིག་བྱས་ཡོང་གི་འདུག་ཁོ་རང་ཚོ་གི། འདི་ཡང་ངས་ཀྱི་གསར་འགོད་པའི་གི་དེ་ཁོ་རང་ཚོ་གཅིག་བྱས་ན་དེ་ས་ཚིགས་དེ་གསར་པ་ཡིན་ཙང་ཁོ་རང་ཚོ་མཁྱེན་གི་མེད་གི་ར། འདི་གི་ཡང་ང་རང་ལ་ཚོར་སྣང་གཅིག་བྱུང་སོང་། གཅིག་ག་རེ་ང་ཚོར་ཟེར་ན་ད་གསར་འགོད་པ་ལ་དྲི་བ་དྲི་ཡག་གི་གོ་སྐབས་ཏོག་ཙམ་ཉུང་དྲགས་ཉེན་འདྲ་བོ་ཅིག་ག་ཟེར་ན། ཡ་འོས་བསྡུ་འགན་འཛིན་དང་འོས་བསྡུ་ལྷན་ཁང་ལ་ཡ་དེ་བཀའ་མོལ་ཞུ་དུས་ཙམ་པ་ཏོག་ཙམ་ཡང་ལན་ཏག་ཏག་མ་རག་ཡ་བཟོ་འདྲ་བོ་དང་ཡང་ཅིག་བཅར་འདྲི་ཞུ་ཡ་གི་གོ་སྐབས་ཏོག་ཙམ་དཀོན་པོ་ཡོད་འདྲ་བོ་བཟོ་འདྲ་བོ་ཞིག་འདུག་དེ་ཏོག་ཙམ་ཡང་དགོངས་པ་བཞེས་འདུག་ན་ཁ་ཉིན་གསར་འགོད་པ་བརྒྱུད་ལམ་ཐོག་ནས་མི་མང་ལ་ཡ་ཁ་གསལ་ཆགས་ཀྱི་ཡོད་ཙང་དེ་ཡང་ཏོག་ཙམ་ཞུ་མ་ནས་གུ་ཡངས་གནང་ན་ཡག་པོ་འདུག་བསམ་ཡ་གི་ཚོར་བ་ཅིག་བྱུང་། ད་ལོ་ཆ་བཞག་ན་ཡང་མི་ག་ཚོད་ཅིག་དེབ་སྐྱེལ་གནང་ཡོད་མེད་ཀྱི་གྲངས་ཀ་དེ་གསལ་པོ་ཅིག་ད་ལྟ་འདི་གམ་བྱུང་སོང་ལབ་ནས་ད་ལྟ་བར་དུ་གསུངས་ཡོད་མ་རེད་བ། རེད་རེད། གཅིག་ཧ་ད་དེ་ད་ལྟ་གྲངས་བཤེར་དེ་གསུང་དུས་ཙམ་པ་ལ་མི་ཁྲི་8་ཧ་ད་དེ་ནང་དེབ་སྐྱེལ་གནང་ཡོད་གསུང་གི་འདུག་ཡིན་ནའི་ཁྲི་8་དེབ་སྐྱེལ་གཅིག་པུ་མ་ཡིན་པ་གྲངས་ཐོ་དེ་ཚོ་མར་བཏོན་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ས་ཆ་ག་བ་ག་བ་ལ་གྲངས་ཐོ་དེ་དེབ་སྐྱེལ་གནང་འདུག་ཡིན་པ་ཡིན་ན་མར་ཧ་ད་གྲངས་ཐོ་དེ་བཏོན་པ་ཡིན་ན་ཕྱི་གསལ་ནང་གསལ་ཆགས་འགྲོ་གི་རེད། ཨ་ནི་ས་ཆ་ག་ཚོད་ལ་དེབ་སྐྱེལ་དཔེར་ན་ཆ་བཞག་ན་ངས་གོ་ཡ་བྱས་པ་ཡིན་ན་ལ་དྭགས་ལ་མི་7000་ལྷག་ཙམ་ཡོད་རེད་གསུང་གི་འདུག་ཡིན་ནའི་དེབ་སྐྱེལ་གནང་མཁན་དེ་3000་ལྷག་ཙམ་བྱུང་མི་འདུག་ད་རེས་འོས་འཕེན་མཁན་དེ་2000་ལྷག་ཙམ་བྱུང་མི་འདུག་ཡིན་ནའི་འདི་ཚོ་གི་ཧ་ད་འདི་གྲངས་ཐོ་འབྱོར་བ་འདི་ཕྱི་གསལ་ནང་གསལ་མ་རེད། འདི་ད་ག་ལབ་དགོས་རེད། གཞུང་འབྲེལ་གྱི་གྲངས་ཐོ་མ་རེད། གཞུང་འབྲེལ་གྱི་གྲངས་ཐོ་དེ་སྟོན་ཐུབ་ན་ཡག་པོ་འདུག་ལགས་འོང་། ད་འདི་བྱས་ད་དེ་རིང་ཁ་སང་གི་པར་རོ་དེ་ལ་ཡ་ད་ཅིག་སྲིད་སྐྱོང་གི་འོས་ཤོག་གི་ད་མཇུག་འབྲས་དེ་ད་གྲུབ་འབྲས་དེ་ཚོ་མར་ཐོན་ཡོང་གི་རེད་བ། ཐོན་ཡོང་པའི་སྐབས་དེ་ལ་ད་ཅིག་ས་གནས་སོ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 ་ལ་ང་ཚོ་གསར་ཁང་ཚོས་ཕར་འབྲེལ་བ་ཞུ་ཡོང་པའི་སྐབས་དེ་ལ་ཨ་ནི་ཅིག་ང་ཚོ་གིས་ཕར་དང་པོ་དབུས་ལ་ཕར་ཕུལ་དགོས་རེད། ཡང་ན་དོན་གཅོད་ལ་ཕར་ཕུལ་དགོས་རེད། དེ་བར་དུ་ང་ཚོ་སྤྲད་ཆོག་མ་རེད་ཟེར་ཅིག་ད་ཁོ་ཡོངས་ཁྱབ་ཀྱི་བཀའ་ཁྱབ་དེ་འདྲས་འདུག་བ། ཡིན་ན་ཡང་ད་དེ་གང་འགྲོ་གི་ཡོད་ན་ཡང་ཏག་ཏག་འགྲོ་ཐུབ་ཀྱི་འདུག་གས་ཟེར་ན་ཡང་ཐུབ་ཀྱི་མི་འདུག་ཡང་དེ་བར་དུ་ནས་ཤོར་གྱི་འདུག་དེ་བྱེད་དུས་ཨ་ནི་མ་འོངས་པ་ལ་ཁྲིམས་དང་སྒྲིག་གཞི་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཏག་ཏག་འགྲོ་ཐུབ་ཀྱི་ཡོད་ན་ད་ཡག་པོ་རེད། ཡིན་ན་ཡང་འགྲོ་ཐུབ་ཡག་གི་གནས་སྟངས་ཆགས་ཀྱི་མེད་ན་ཨ་ནི་ཁོ་གནས་སྟངས་ལ་དཔག་པའི་གི་དེའི་གི་གལ་སྲིད་དེ་བཀོད་ཁྱབ་དེ་ཡོད་ན་ཕན་ག་རེ་ཐོགས་འདུག་འགྲོ་ཐུབ་ཀྱི་དེ་དེ་བཀོད་ཁྱབ་དེ་མེད་པ་ཡིན་ན་གནོད་སྐྱེལ་གྱི་འདུག་ཡ་མི་འདུག་ཟེར་ཞུ་བ། འོ་འདི་ལ་ངེས་པར་དུ་གཟིགས་དགོས་རེད་བསམ་གྱི་འདུག་ང་ཚོ་གསར་འགོད་པ་ཚོ་ཡིན་ནའི་ཅིག་ག་སོ་ཕར་སྐད་ཆ་དྲིས་པའི་སྐབས་ལ་ཕར་ཕྱོགས་ཀྱི་འབྲེལ་ཡོད་ཀྱི་ལས་བྱེད་དེ་ཡིན་ནའི་ཅིག་དོགས་པ་དང་ཐེ་ཚོམ། ཡང་ང་ཚོ་ཡིན་ནའི་རྐུ་མ་རྒྱག་གི་ཡོད་པ་སུ་འགྲོ་དེ་འདྲ་ཆགས་པས་ན་ཨ་ནི་ཡང་རང་རོགས་ཚང་མ་ལས་ཀ་བྱེད་བདེ་བོ་མི་འདུག་ཨ། ཨ་ནི་སྤྱི་ཚོགས་ནང་ལ་ཡིན་ནའི་ཅིག་ཨང་གྲངས་འདྲ་མི་འདྲ་ཐོན། ཨ་ནི་དཀྲོག་རྐྱེན་འདྲ་མི་འདྲ་ཐེབས། ཨ་ནི་དེ་འདྲའི་མགོ་འཐོམ་ཡ་དེ་འདྲ་མང་པོ་ཡོང་གི་མ་རེད་བ། རེད་རེད། དེ་རེད་དེ་རེད། འདི་དངོས་གནས་འདི་ཡག་པོ་རེད། རྡ་རམ་ས་ལ་འདྲ་བོ་ཆ་མཚོན་ན་ང་ཚོ་གྲངས་བཤེར་བྱེད་ས་ལ་གསར་འགོད་པ་བཏང་མ་སོང་ཨ། ཡང་ས་གནས་ཁ་ཤས་ལ་ཐད་གཏོང་བཏང་གནང་གི་འདུག་འདི་གི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། འདི་ས་གནས་འོས་བསྡུ་ཚོགས་ཆུང་གི་ཁོ་རང་ཚོ་ཕྱག་ལས་གནང་སྟངས་དེ་ཁྱད་པར་ཤུགས་ཆེན་པོ་འདུག་མ་འདྲ་མ་འདྲ་མ་འདྲ་ལ་ཁྱད་པར་མ་འདྲ་མ་འདྲ་གཅིག་དགོས་ཀྱི་རེད་བ་དངོས་གནས་བྱས་ན། ད་གཅིག་དེ་བྱས་ན་ད་ས་གནས་ཁག་ལ་ད་ལྟ་འདི་ད་དཀའ་ངལ་སྒང་ལ་གསུང་གི་ཡོད་རེད་བ། ཟབ་སྦྱོང་གནང་བའི་སྐབས་སུ་དེ་ད་ག་ལབ་དགོས་རེད། གཅིག་གི་ཡ་མཐིལ་ཕྱིན་པར་ཅིག་གང་ལྟར་གང་ཡོང་ཅི་ཡོང་ཞིག་གནང་བྱས་རེད་བ། ཡང་ད་ནང་བཞིན་ས་གནས་ཁག་ལ་སྐུ་དབང་ཡོད་རེད་གསུང་གི་ཡོད་རེད་བ། ད་ཡིན་ན་སྐུ་དབང་ཡོད་ནའི་རེད་བ། ང་ལ་འདི་དབང་ཆ་ཡོད་བསམ་ནས་ད་ཅིག་ཡང་ཅིག་མོ་བལ་འཁྱེར་ཆོག་གི་མ་རེད་ཟེར་ཡ་རེད་བ། ད་ཅིག་ཡོད་རེད་བ། དེ་འདྲས་ཡང་བེད་སྤྱོད་མ་བཏང་ན་ཡག་པོ་འདུག་བསམ་གི་འདུག་རེད་བ། རེད་རེད་རེད། དེ་གཅིག་བྱས། ད་དེ་ནས་འགྱུར་བ་ད་ལྟ་དེ་འོས་ཤོག་བླུག་ཡ་དེ་སྒང་ལ་གསུངས་སོང་བ། དེ་པད་མ་ལགས་ཀྱིས་གསུངས་སོང་བ། འོས་ཤོག་དེ་ཁྱབ་བསྒྲགས་བྱེད་ཡ་དེ་ ག་འདྲ་རེད་ཟེར་ན། ད་ལྟ་སྒྲིག་གཞི་གཞིར་བཟུང་ག་འདྲ་རེད་ཟེར་ན། ས་གནས་འོས་བསྡུ་འགན་འཛིན་ཡོད་རེད་བ། Regional Election Commission ལ་ཡོད་རེད་བ། ས་གནས་འོས་བསྡུ་འགན་འཛིན་གྱིས་ཨ་ནི་མཚན་རྟགས་བཀོད་པའི་ཐོག་ནས་ཁྱབ་བསྒྲགས་བྱེད་དགོས་འདུག་བ། རེད་རེད། ད་ལྟ་ཨ་མི་རི་ཀ་དང་དཔེ་བཞག་ན་ཨ་མི་རི་ཀ་ཡུ་རོབ་རེད། ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་རེད། དཔེ་བཞག་ན་སིད་ནི་དང་མེལ་བོན་འདྲ་ཆ་བཞག་ན། ད་ག་ནང་བཞིན་བྷི་རི་སི་བེན་དང་དུ་བ་ཡོད་རེད་བ། ད་ཁོང་རྣམ་པ་ཚང་མ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཕ་གི་ལ་ས་གནས་འོས་བསྡུ་འགན་འཛིན་དེ་གཅིག་མ་ཞིག་ཡོད་མ་རེད། ས་གནས་འོས་བསྡུ་འགན་འཛིན་དེ་ཕ་གི་སྐུ་ཚབ་དོན་གཅོད་ཆགས་ཀྱི་ཡོད་རེད། ད་འདི་ལབ་དུས་ཙམ་པ་ལ་ས་གནས་ས་ཐོག་ལ་སྤྱིར་བཏང་འོས་ཤོག་གྲངས་བཤེར་ཚར་རེད་དེ་ཁོང་ཚོ་ཀློག་ཐུབ་ཀྱི་ཡོད་མ་རེད་ད། ད་ལྟ་དེ་ཚོ་ག་ལབ་དགོས་རེད། ང་ཚོ་ལ་རག་ཡ་དེ་ག་ད་ཤོར་ཡོང་གི་ཡོད་རེད་བ། ད་གྲངས་ཀ་རྒྱག་མཁན་གྱི་རྩ་ནས་ཤོར་ཡོང་གི་ཡོད་རེད། མ་གཞི་གཞུང་འབྲེལ་གྱི་དེ་གསལ་བསྒྲགས་ག་ཡི་མ་རེད། ད་འདི་འགྱུར་བ་གཏང་དགོས་འདུག་བསམ་གི་འདུག་སྒྲིག་གཞི་འདི་ལ། ག་ལབ་ན་ཨ་མི་རི་ཀ་ལ་ད་ག་རང་རེད། ད་ཚང་མ་ས་གནས་ཨོ་སི་ཀྲི་ལི་ཡ་ལ་ས་གནས་ཨ་རི་ལ་མང་གི་རེད་བ། ཡིན་ནའི་ས་གནས་དེ་ག་ཚང་མ་ག་པར་གཏང་དགོས་རེད། ཝ་ཤིང་ཊོན་ཌི་སི་གཏང་དགོས་རེད། དེ་ནས་ཨ་ནི་སྐུ་ཚབ་དོན་གཅོད་ཀྱིས་ཨ་ནི་ད་གང་ལྟར་སྐུ་ཚབ་དོན་གཅོད་དེ་ས་གནས་འོས་བསྡུ་འགན་འཛིན་ཆགས་ཀྱི་ཡོད་རེད། ཁོང་གིས་མཚན་རྟགས་བཀོད་པའི་ཐོག་ནས་གསལ་བསྒྲགས་བྱས་ན་མ་གཞི་གསལ་བསྒྲགས་བྱེད་ཆོག་གི་ཡོད་མ་རེད། ད་དེ་འགྱུར་བ་གཏང་དགོས་འདུག་བསམ་གི་འདུག་ད་ང་ཚོ་མཐའ་མ་དེ་ལ་འདི་ཞུ་དགོས་བསམ་སོང་། ད་དཔེར་ན་ཆ་བཞག་ན་ད་དུས་བབ་གསར་ཁང་རེད། ད་ག་ནང་བཞིན་ད་Tibet Sun འདྲ་བོ་ཅིག་ཡིན་ན། ད་ལྟ་འོས་བསྡུ་གི་གྲངས་བཤེར་གྱི་མར་གྲུབ་འབྲས་ཅིག་མར་བཏོན་གནང་གི་ཡོད་རེད་བ། ད་འདིའི་ཐོག་ནས་བཀའ་འདྲི་ཞུ་གི་ཡིན། ཨ་ནི་ད་འདི་ག་འདྲ་རེད་འདུག་ད་ད་ལྟའི་ཆ་ལ་ད་སྤྱི་འཐུས་ཀྱི་འོས་མི་དེ་ད་དཔེ་མང་པོ་བྱས་ཕྱིན་ན་ང་ཚོ་གས་ཚོད་དཔག་ཐིག་གི་མི་འདུག་བ། ད་སྲིད་སྐྱོང་འོས་མི་དེ་ད་ཚོད་དཔག་བྱས་ཏེ་ལས་སླ་ཡོད་དུས་ག་ལ། ད་བློ་བཟང་དབང་རྒྱལ་ལགས་འདྲ་བོ་བྱས་ན་ག་འདྲ་གཟིགས་ཀྱི་འདུག་ད་ད་ལྟ་ག་འདྲ་འདུག་ད་རེད། རྩ་བའི་ད་ལྟ་ད་ཕལ་ཆེར་བརྒྱ་ཆ་40 ག་ཞུ་བ། ད་ཕལ་ཆེར་བརྒྱ་ཆ་ནས་བརྩིས་ན་ར་བརྒྱ་ཆ་60་ཙམ་ཅིག་ད་ལྟ་ཧ་ལམ་ཚར་བའི་བཟོ་འདྲ་ཞིག་འདུག་ང་ཚོ་ངས་རྩིས་ག་རེ་རྒྱག་གི་ཡོད་ཟེར་ན། འོས་ཤོག་བླུག་མཁན་ཕལ་ཆེར་སྟོང་ཕྲག་60་ཙམ་ཅིག་ཡོང་གི་རེད་བསམ་གྱི་འདུག་རེད་བ། ཡིན་ད་ལྟའི་ཆ་ལ་སྟོང་ཕྲག་40་ཕལ་ཆེར་ད་བརྒལ་ཚར་ཤག་བྱེད་དུས་ད་ལྟའི་ཆ་ལ་ད་སྤེན་པ་ཚེ་རིང་དང་པོ་འགྲོ་བསྡད་ཀྱི་འདུག་བ། གཉིས་པ་དེ་ལ་སྐལ་རྡོར་སླེབས་བསྡད་ཤག་གསུམ་པ་དེ་ལ་རྒྱ་རི་སྒྲོལ་མ་འདུག་ཕེབས་ཤག་དེ་བྱེད་དུས་ད་གང་ལྟར་སྔོན་འགྲོ་ལ་དངོས་གཞི་ལ་གང་ལྟར་སྤེན་པ་ཚེ་རིང་ལ་ཕེབས་ཡ་ཡིན་པ་གསལ་པོ་རེད་ཤག་ད་ད་ལྟ་སྐལ་རྡོར་ལ་ཕེབས་ཀྱི་ཡོད་དང་རྒྱ་རི་སྒྲོལ་མ་ལ་ཕེབས་ཀྱི་ཡོད་ད་ད་ལྟ་གཟིགས་ཡ་རེད། ད་རྩ་བའི་སྐལ་རྡོར་ལ་འདི་གོ་སྐབས་མང་ང་འདུག་སྤྱིར་བཏང་ནས་འདི་འོས་བསྡུ་གི་གྲངས་ཀ་ཅིག་བཏོན་གནང་གི་འདུག་བ། འདི་བཏོན་པའི་སྐབས་སུ་མང་པོ་ཅིག་གིས་ད་གྲངས་ཀ་མང་པོ་ཅིག་ག་བ་ག་ས་ནས་སླེབས་ཡོང་གི་འདུག་བ། མང་ཅིག་གིས་ད་འདི་ལ་ཁ་ཤས་ཀྱིས་ད་འུ་སྐོར་ཐུག་ནས་ལྟ་གི་མི་འདུག་ད་ཡིད་ཆེས་མི་འདུག་ག་འདྲ་རེད། ག་འདི་བདེན་པ་རེད་ཧ་གོ་གི་མི་འདུག་ལབ་ནས་དེ་འདྲ་གསུང་གི་འདུག་ད་འདི་བློ་བཟང་དབང་རྒྱལ་ལགས་ཀྱི་དྲ་རྒྱ་ཐོག་ལ་ད་འདི་གྲངས་བཤེར་མར་འདུག་བཏོན་པ་ཅིག་ཡོད་ར། འོ་འདི་ཁྱེད་རང་ག་ཞིག་དེ་ཁུངས་བཙན་ནས་འགྲོ་གི་ཡོད་ར། ད་རྩ་བ་མང་ཆེ་རུ་ད་ཏག་ཏག་ཡོད། གཅིག་གཉིས་ཅིག་ད་ནོར་བསྡད་ཤག་ཡིན་ན་ནོར་ནས་ར་སྟོང་ཕྲག་སྟོང་ཕྲག་འདྲ་ཁྱད་པར་འགྲོ་ཡ་ཡོད་མ་རེད། ང་ཚོ་ཚོད་དཔག་ག་རེ་བྱེད་ཀྱི་ཡོད་ཟེར་ན་ཕ་གིའི་གྲངས་ཀ་རྒྱག་མཁན་གྱིས་བཤད་ཡོང་གི་རེད། དང་པོ་ཁོང་འགྲོ་གི་འདུག་གཉིས་པ་ཁོང་འགྲོ་གི་འདུག་ལབ་ཙམ་པ་དེ་གམ་འདུག་ལབ་ཀྱི་ཡོད་རེད་བ། དཔེ་བྱས་ན་2000་འདུག་ལབ་ཙམ་པ་ད་2000་ནས་ཡར་མར་ད་100་200་ཅིག་ཡར་མར་འགྲོ་གི་རེད་མ་གཞི་རེད་བ། ཞེ་པོ་ཅིག་མེད་དེ་2000་ག་ལ་3000་4000་འདྲ་ལས་ཡོད་མ་རེད། དེ་ལབ་དུས་ཚོད་དཔག་བྱས་ན་ར་རོབ་རྩིས་ད་ཚོད་དཔག་ཏག་ཏག་ད་ག་རང་ཐིག་གི་ཡོད་རེད་གང་ལྟར། ད་ཡིན་ནའི་ག་རེ་ཞུ་དགོས་ངས་ག་རེ་ཞུ་དགོས་ཟེར་ན་ད། དང་པོ་ངེད་ལ་གནས་ཚུལ་དེ་རག་པ་དང་ཨིན་ཇི་ནང་ལ་ཞུས་པ་བཞིན་breaking news ད་གང་ལྟར་བོད་སྐད་ནང་ཞུས་ན་གནས་ཚུལ་ཚ་པོ་ཚ་པོ་ལབ་ཡ་དེ་རེད་བ། གནས་ཚུལ་ཚ་པོ་ཚ་པོ་ང་ཚོ་སྟོན་གྱི་ཡོད་རེད། ད་དེ་ནས་ཡང་ཁོ་གྲངས་ཀ་ནོར་བ་དེ་གས་དེ་ང་ཚོ་ཡང་ཞུ་ལ་ཏག་ཏག་དེ་རག་པ་དེ་ང་ཚོ་བསྐྱར་བཅོས་བྱེད་བཞག་གི་ཡོད་བ། ཡིན་ནའི་ད་ངས་ལབ་པ་ནང་བཞིན་ཞེ་པོ་ཡར་མར་ཁྱད་པར་འགྲོ་ཡ་ནི་ག་ཡོད་མ་རེད། ཡིན་ནའི་ཁོ་མི་དེ་དང་པོ་སུ་སླེབས་ཀྱི་ཡོད་གཉིས་པ་སུ་སླེབས་ཀྱི་ད་ཏག་ཏག་བསྡད་ཀྱི་ཡོད་རེད་ད་གང་ལྟར། ལགས་ལགས། དེ་ནི་དུས་བབ་ཀྱི་གནང་གི་ཡོད་རེད། ལའོ་ང་ཚོས་བྱེད་ཀྱི་ཡོད་རེད་བ། སྲིད་སྐྱོང་གི་དེ་འདྲ་བོ་ཅིག་ཡིན་པས་ན་ད་ང་ཚོ་གི་ད་རང་རོགས་ཚང་མ་ལ་ཡ་དྲི་བ་ག་རེ་ཡོང་གི་ཡོད་ལབ་ན་དེའི་ནང་ལ་བཏོན་བཞག་པའི་གྲངས་འབོར་དེ་ཚོ་ཏག་ཏག་ག་ཚོད་བསྡད་ཀྱི་རེད་ཟེར་དེ་རེད་བ། དེ་ལབ་པའི་སྐབས་ལ་ད་མི་མང་ཁག་ཡོད་མ་རེད། དངོས་གནས་ཀྱི་ད་དེ་དྲི་བ་དེ་ཆེན་པོ་ཞིག་རེད། ཨ་ནི་སོ་སོ་གསར་འགོད་པ་དང་གསར་ཁང་ལ་མཚོན་པ་ན་དེའི་སྒང་ལ་བརྒྱ་ཆ་དེ་མ་སོང་ན་གང་ལ་གང་འཚམ་གྱི་གདེང་ཚོད་ཡག་པོ་ཞིག་རག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་སྲིད་སྐྱོང་གི་འོས་མི་གི་འོས་གྲངས་དེ་ད་ག་བ་ག་ས་འབྲེལ་བ་ཞུས་པའི་སྐབས་དེ་ལ་སྤྱིར་བཏང་གི་ཅིག་དྲ་ལམ་སྤྱི་ཚོགས་དྲ་ལམ་ལ་འགྲོ་བསྡད་རྒྱུ་གི་ད་ཅིག་སོ་སོའི་ལག་པས་བྲིས་བཞག་རྒྱུ་ཡང་ན་ཁ་པར་དེ་འདྲའི་ནང་བརྒྱབ་བཞག་རྒྱུ་དེ་འདྲའི་ལ་ཁྱོན་ནས་གཞི་འཛིན་གྱི་མེད། ཨ་ནི་ཡིན་གཅིག་མིན་གཅིག་ས་གནས་རང་གི་འོས་བསྡུ་གི་ཚོགས་ཆུང་ནང་ཕྱག་ལས་གནང་མཁན། དེ་ལ་ཡང་གྲངས་བཤེར་ལ་ལྟ་ཞིབ་གནང་མཁན། འོ་དེ་འདྲས་ལ། ཁ་ཤས་ཡང་དམ་ཕྲུག་རང་རྒྱན་མ་སྟོན་ཡོང་གི་འདུག་བ། དེ་འདྲ་ཡིན་ན་ཡང་ད་དེ་ཡིན་ན་ཧ་ཅང་གི་བརྟན་པོ་ཆགས་བ། ད་དེ་མ་ཡིན་ད་དེ་བརྟན་ཤོས་དེ་དེ་རེད། ད་བརྟན་ཤོས་ཀྱི་དེ་ལས་ཏོག་ཙམ་ཅིག་ག་རེ་གནས་རིམ་དེ་མར་ཅིག་བབས་པ་ཡིན་ན་ཨ་ནི་ད་ཅིག་འོས་བསྡུ་གི་ཚོགས་ཆུང་ནང་ཕྱག་ལས་དངོས་སུ་གནང་མཁན་གྲངས་བཤེར་དངོས་སུ་གནང་མཁན་ལ་ཡང་ཕར་འབྲེལ་བ་ཞུས་ནས་ཨ་ནི་ཅིག་ང་ཚོས་ད་ལྟ་དེ་ནང་བཏོན་བཞག་རྒྱུ་དེ་ཚོ་འདྲ་བོ་ཡིན་ན་95%་དེ། ཨ་ནི་ཅིག་ད་ག་རང་ཁུངས་ལྡན། ཁུངས་ལྡན་ཟེར་ན་ད་གང་ལ་གང་འཚམ་གྱི་ཅིག་ག་སོ་ཐད་ཀར་གྱི་ཕྱག་ལས་གནང་མཁན་རང་ལ་འབྲེལ་བ་ཞུ་རྒྱུ་མ་གཏོགས་ཅིག་གི་ཡང་དྲ་ལམ་ནས་ཡར་མར་འགྲོ་ཡོང་རྒྱུ་དེ་འདྲའི་རྩ་བ་ཉིད་ནས་མེད། འོ་དེ་ཅིག་རེད། ཨ་ནི་ད་ད་ལྟ་ཅིག་ད་ལྟ་སྲིད་སྐྱོང་གི་འོས་མི་གི་ཅིག་ ད་ལྟ་ཅིག་རིམ་པ་ཅིག་འགྲོ་བསྡད་ཡོད་རེད་བ། ད་དེ་ད་ག་རང་ཕལ་ཆེར་འདྲ་བོ་འདྲ་བོ་ཡིན་གྱི་རེད་ད། ད་ལྟ་འདྲ་བོ་རེད་འདུག་ཨ་ར། འདི་མ་ཡིན་པའི་ཡང་ང་ཅིག་ཞུས་ན་བསམ་སོང་། ཧ་ད་འདི་ང་ཚོ་ཧ་ད་འགྱུར་བ་འདི་ཅིག་འདི་ཧ་ད་སྔོན་མ་དང་འོས་བསྡུ་དང་ད་ལྟ་འོས་བསྡུ་དེ་བསྡུར་བ་ཡིན་ན། ད་རུང་ཧ་ད་གི་སྔོན་འགྲོའི་གི་འོས་བསྡུ་སྐབས་ལ་གཞུང་འབྲེལ་མ་ཡིན་པ་གི་ཚོགས་པའི་གི་ད་དམངས་གཙོ་སྒང་ལ་གོ་རྟོགས་སྤེལ་མཁན་དེ་ད་ལོ་ཅེས་མེད་པ་འདྲ་བོ་ཞིག་ཚོར་སྣང་བྱུང་སོང་། ད་སི་མཱར་ཊི་ཝར་ཌི་གཅིག་པོ་རེད་འདུག་བ། སི་མཱར་ཊི་ཝར་ཌི་དེ་ཧ་ད་དྲ་རྒྱ་སྒང་ལ་འགྲོ་ན་མི་ཤེས། ང་རང་གིས་འབྲེལ་བ་ཞུས་ཡིན། ཧ་ད་ནམ་རྒྱུན་ཡིན་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཡིན་པ་ཡིན་ནའི་རེད། རྒྱལ་ཡོངས་མང་གཙོ་ཚོགས་པ་ཡིན་པ་ཡིན་ནའི་ལས་འགུལ་མང་པོ་ཞིག་སྤེལ་གནང་གི་འདུག་བ། ད་ལོ་འདི་ཅེས་མེད་པའི་ཚོར་སྣང་དེ་བྱུང་སོང་། རྒྱལ་ཡོངས་མང་གཙོ་ཚོགས་པ་ཡོད་རེད། མ་རེད། ཁོ་རང་ཚོ་གི་དྲ་རྒྱ་སྒང་ལ་འདི་གཅིག་པོ་རེད་ཤག་དམངས་གཙོ་སྒང་ལ་ཨ་ནི་གཏམ་བཤད་གནང་མཁན་དེ་ཡང་ཚང་མ་ལ་རེད་མི་འདུག་ཨ། མི་ཁ་ཤས་ཀྱིས་གདམ་སྒྲུག་བྱེད་རྒྱུ་འདྲ་བོ་ཅིག་འདི་ཚོགས་པ་དང་འབྲེལ་བ་ཡོད་རྒྱུ་དེ་གོ་རྟོགས་དང་ནམ་རྒྱུན་ཡིན་ན་མང་པོ་ཡོད་པ། སྔོན་མ་ཡིན་པ་ཡིན་ན་2011་ལ་ཡིན་པ་ཡིན་ན་བུད་མེད་ལྷན་ཚོགས་ཀྱི་མོག་ཨི་ལེག་ཤན་ཡོད་རེད། འདི་བར་དེ་ལ་ཡང་ཧ་ད་བགྲོ་གླེང་ཡོད་རེད། འདྲ་མི་འདྲ་འདུག་ཨ། ད་འདི་གཅིག་བྱས་ན་ད་ལོ་ངས་མཐོང་མ་སོང་། གཅིག་བྱས་ན་ཡང་དངོས་གཞི་ལ་འདི་ཡོང་སྲིད་ཀྱི་རེད། གཅིག་བྱས་ན་ཡང་འདི་འོས་བསྡུ་སྒྲིག་གཞི་བསྐྱར་ཞིབ་ཀྱི་བསྐྱར་བཅོས་བཏང་བའི་གི་ཨ་ནི་རྐྱེན་ཡིན་ན། འདི་ཡང་ཧ་གོ་མི་འདུག་ཡང་། རེད། དེ་ཚོ་ཚང་མ་ཡང་ འདི་ཤུགས་རྐྱེན་ཐེབས། རྒྱལ་ཡོངས་མང་གཙོ་ཚོགས་པ་ ཡོད་ན་འདི་ཤེས་ཀྱི་ འདི་གི་ཡང་ཚང་མ་གིས་ག་རེ་བྱེད་ཆོག་དང་ག་རེ་བྱེད་མ་ཆོག་ཁ་གསལ་དེ་རེད། ཁ་གསལ་བོ་མི་འདུག་ཡང་ལྷག་བསྡད་བྱས་པ། ད་ལྟ་རྒྱལ་ཡོངས་མང་གཙོ་ཚོགས་པ་གི་ལས་གཞི་དེ་ནང་ང་རང་ཡང་མཉམ་ཞུགས་བྱས་པ་ཡིན་པ། སྐབས་དེ་དུས་ཐོག་མར་ངས་ཀྱི་བཀའ་འདྲི་ག་རེ་ཞུས་པ་ཡིན་ལབ་ན། ཨ་ནི་ཅིག་ད་འོས་བསྡུ་གི་སྒྲིག་གཞི་དེ་ལ་བསྐྱར་བཅོས་མང་པོ་ཞིག་འགྲོ་ཡོད་དུས། ཨ་ནི་ཡང་རྣམ་པ་ཚོ་དེ་འདྲ་གནང་བ་ཡིན་ན། ཨ་ནི་ཡང་ཅིག་ག་འདྲ་ཆགས་ཀྱི་ཡོད་རེད། དེ་ཅིག་ཡང་ཅིག་བཀའ་འདྲི་དེ་འདྲ་ཞུས་ཡོད་པས་ཟེར་ནས་ངས་ཅིག་བཀའ་འདྲི་ཞུས་ཡིན་པ་ཡ། དེ་དུས་ཁོང་ཚོས་ག་རེ་གསུང་གི་འདུག་ལབ་ན། ཨ་ནི་འོས་བསྡུ་ལས་ཁང་ལ་ཡ་སྙན་སེང་ཞུས། ཨ་ནི་ཁྱེད་རང་ཚོ་གི་འདི་འདྲའི་གོ་རྟོགས་སྤེལ་ཡག་གི་འདི་འདྲ་ཡིན་པ་ཡིན་ན་འགྲིག་གི་རེད་ཟེར་ནས་གསུང་གི་འདུག་ས། དེ་བྱེད་དུས་ཡང་ད་ལྟ་གོང་ནས་གསུངས་པ་ནང་བཞིན་གྱི་དངོས་གནས་ཅིག་འོ་ད་དེ་འོས་བསྡུ་གི་སྒྲིག་གཞི་མང་པོ་ཅིག་ལ་བསྐྱར་བཅོས་འགྲོ་ཚར་བ་རེད། ཨ་ནི་ད་ད་ལན་ཅིག་ག་རེ་ཟེར། ང་ཚོ་གི་དམངས་གཙོ་གི་གོ་རྟོགས་སྤེལ་ཡག་དང་འོས་མིའི་དྲིལ་བསྒྲགས་ཟེར་ཡག་གི་དེ་གི་ས་མཚམས་ཅིག་ཡོད་པ་ཡ། ཚོགས་པ་གང་ཡིན་ནའི་དེ་ཅིག་དབྱེ་མ་ཐུབ་པའི་གི་དཀའ་ངལ་ཅིག་ཏན་ཏན་ཡོང་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་སྤྱིར་བཏང་ནས་ད་ང་ཚོ་འདུག་སེ་བཀའ་འདྲི་ཞུས་ཏེ་འདུག་སེ་ནས་ཕར་ཚུར་ད་གྲོས་བསྡུར་ཞུས་བསྡད་པ་ཡིན་ན་ད་དཔེ་མང་པོ་ཞུ་ཡས་འདུག་དེ་ནས་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་གསུམ་ཀ་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།